ད་དང་ཐོག་དེ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་ཕྲུག་གི་ཕ་མ་རྣམས་དང་མཇལ་འཕྲད་བྱུང་བའི་གོ་སྐབས་དེར། ཨ་ནི་དགེ་རྒན་ཕ་མའི་ཚོགས་ཆུང་སྐབས་ལྔ་པའི་ཚོགས་གཙོ་བཀུར་འོས་སྤྱི་འཐུས་དོན་གྲུབ་བཀྲ་ཤིས་མཆོག་གིས་དབུས་པའི་ཨ་ནི་ཚོགས་ཆུང་གི་ཚོགས་མི་དང་ཕ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོས་མཁྱེན་གསལ་ལྟར་རེད། དཔལ་ལྡན་ཤེས་རིག་ལས་ཁུངས་ཀྱིས་ཨ་ནི་བཀོད་སྒྲིག་གནང་བ་ལྟར་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ད་ཚོགས་ཆུང་གི་ཚོགས་མི་དེ་ཚོ་སློབ་གྲྭ་མང་པོ་ཅིག་ལ་གཟིགས་རྟོག་དགོས་ཀྱི་འདུག་ཟེར་གྱི་བཀའ་མོལ་བྱུང་བ་ནང་བཞིན། ད་ང་ཚོ་ཚོགས་མི་ཚང་མ་སློབ་གྲྭ་མང་པོ་ཅིག་ལ་ཐག་རིང་ས་དེ་བ་ཕྱིན་ཡོད་རེད། ད་ང་རྒད་པོའི་གྲས་ལ་སླེབས་ཡོང་གི་ཡོད་དུས་འདི་ཁྲིད་དེ་བ་བསྡད་ན་འགྲིག་རེད་ཟེར་བཀའ་གནང་ནས་ནི། ད་རྡ་སྟེང་བོད་ཁྱིམ་བཅས། མེག་ལོར་ཉིན་མོའི་སློབ་གྲྭ་བཅས་ད་དེ་ཚོ་ཕྱིན་ཚར་རེད། ད་དེ་རིང་འདི་རྣམ་པ་ཚོ་བཅར་ཡས་གོ་སྐབས་བྱུང་བ་དེ་དཔེ་མ་སྲིད་དགའ་བོ་བྱུང་། ཡིན་ནའི་ད་ང་ལ་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་བྱེད་དགོས་རེད་ཟེར་བཀའ་ཅིག་གནང་རྗེས། འདི་ཚོགས་མི་ལོ་མང་པོ་ཅིག་བྱས། དེའི་རྗེས་ལ་བློ་བཟང་སེང་གེ་ལགས་སྐབས་ལ་ཤེས་ཡོན་སློབ་སྟོན་གྱི་ཚོགས་གཙོ་བྱེད་དགོས་རེད་ཟེར་རྗེས་ཚོགས་གཙོ་བྱེད་ག་བྱས་རེད། ལོ་གསུམ་བྱས། ད་དེའི་རྗེས་ལ་ད་ལྟའི་ཨ་ནི་སྲིད་སྐྱོང་དང་བཀའ་བློན་སྐབས་ལ་ཨ་ནི་མུ་མཐུད་ནས་ལོ་གསུམ་བྱེད་དགོས་རེད་ཟེར་རྗེས། ད་ངས་རྩ་བ་ཉིད་ནས་ཡོང་གི་མི་འདུག་ངས་ཕན་ཐོགས་ཡས་ག་གེ་མི་འདུག་སྐུ་མཁྱེན་ཟེར་ལབ་དུས་རྩ་ནས་གསན་གྱི་མི་འདུག་ད་འདི་ཨ་ནི་ག་རེ་ཟེར་དགོས་རེད། མ་བྱས་རང་བྱས་ར་ཅིག་ཆགས་བྱས་ནས་འདུག་བསྡད་དེ་ཡོད་རེད། ད་འདི་བྱེད་དུས་མཚམས་མཚམས་སོ་སོ་རླུང་འདྲ་བོ་ཅིག་ཡོང་གི་འདུག་ད་འཆར་གཞི་སྒྲིག་མང་པོ་ཅིག་བྱེད་དགོས་ཡས་ཅིག་ཡོད་རེད། འདི་ཞེ་དྲག་ཞེ་དྲག་བྱེད་ཐུབ་ཡས་ཅིག་མེད། རྩ་བའི་ད་མི་ཤེས་རིག་ལས་ཁུངས་རང་གིས་མང་པོ་ཅིག་གནང་གི་ཡོད་རེད། ད་འདི་ལ་ང་ཚོས་ལམ་སྟོན་དང་མཐུན་འགྱུར་བྱེད་ཡས་འདྲ་བོ་དང་། བར་བར་ལ་ཚོགས་ཡས་འདྲ་བོ་དེ་འདྲས་ཡོད་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་གིས་འདི་འགན་ཁུར་ནས་བྱས་མེད་དུས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་སྐུ་མཁྱེན་ང་ལ་ཡག་མང་པོ་ཡོད་རེད། དེ་འདྲས་མ་བྱེད་ཟེར་ལབ་ནས་རྩ་ནས་ཉན་གི་མི་འདུག་དེ་འདྲས་བྱས་ནས་ད་འདུག་སེ་སླེབས་བསྡད་རེད། ད་བྱས་ཙང་ངས་ཀྱི་ད་ཐོག་མ་དང་པོ་དེ་ལ་ཡིན་ཞེ་པོ་ཞེ་པོ་གང་འཇོན་གི་ཡོད་མ་རེད། གཞན་དག་ཕར་བཞག་ནས་དེ་རིང་རྣམ་པ་ཚོའི་མདུན་ལ་ཐོན་ནས་སྐད་ཆ་བཤད་ལ་ཡ་ཚེ་རིག་འདྲ་ཅིག་མ་གཏོགས་ཀྱི་རང་ངོས་ནས་འཇོན་ཐང་དང་ཤེས་བྱ་ཡོན་ཏན་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ཁོ་ལོ་གི་ཆ་ནས་ཡར་སླེབས་ཡོང་དུས་ཨ་ནི་སོ་སོ་སོ་དཔག་ཚོད་ཀྱི་འགན་ཅིག་མ་ཁུར་ནས་ཕར་འབུད་རྒྱག་བཏང་ཚུར་འབུད་རྒྱག་བཏང་ན་རྩ་ནས་འགྲིག་གི་མེད་དུས་ཨ་འདུག་སེ་བསྡད་དེ་རེད་ད། བྱས་ཙང་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་ཞེ་དྲག་བཤད་ཡས་མི་འདུག་མ་གཞི་དུས་ཚོད་ད་ཨོ་སི་འདུག་སྐར་མ་ཕལ་ཆེར་35་ཙམ་ཅིག་འདུག་བསམས་སོང་། དེའི་སྒང་ལ་ད་ལྟ་དུས་ཚོད་དེ་ཐོན་སོང་ང་། དེ་བྱེད་དུས་ད་ངས་འདི་ཁྱུག་ཁྱུག་ཅིག་དེ་ཁྲིད་ཅིག་ལབ་པ་ཡིན་ན། ད་ཤེས་ཡོན་སྲིད་བྱུས་དེ་གཏན་ལ་ཕབ་ནས་ཨ་ནི་ལག་ལེན་འགོ་བཙུགས་ནས་ད་ལོ་16་17་དེ་འདྲ་ཅིག་ཕྱིན་ཡོད་ཀྱི་རེད། ད་བྱས་ཙང་གལ་ཆེ་ཤོས་དང་པོ་ངས་འབོད་སྐུལ་ཞུ་ཡས་ལ། རྣམ་པ་ཚོ་མི་རེ་ངོ་རེ་ནས་ཤེས་ཡོན་སྲིད་བྱུས་དེ་ཡག་པོ་ཅིག་ཀློག་བྱས་ནས། ད་ལྟ་འདི་བཀའ་གནང་བ་ནང་བཞིན་ཉིན་རེ་ཉིན་རེ་གི་ད་སློབ་གྲྭའི་གི་འཛིན་སྐྱོང་ནང་ལ་ཡིན་ན་རེད། འཛིན་གྲྭའི་ནང་ལ་ཡིན་ན་རེད། ལག་ལེན་འཁེལ་ཐུབ་པ་བྱས་ཏེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཤེས་ཡོན་གྱི་གནས་ཚུལ་ཙམ་མ་རེད། སྤྱིར་བཏང་ང་ཚོ་ལས་ཀ་ག་རེ་བྱེད་ཡིན་ན་བཤད་པ་མི་གཙོ་སྒྲུབ་པ་གཙོ་ཟེར་དེ་རེད། ཁོ་བཤད་ད་ལས་སླ་བོ་ཡོད་རེད། རེད་བ། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་ཟེར་ལབ་རེད། ལས་ཀ་བྱེད་ག་འགྲོ་དུས་ཁག་པོ་འདུག་བ། བཤད་ད་ང་ད་ལྟ་འདུག་སེ་ཁག་པོ་འདུག་དེ་ཡིན་ན་དེ་ག་ས་ཁག་པོ་ཟེར་ཡོད་མ་རེད། ཅིག་བཤད་ནས་ང་འགྲོ་ཤག་རེད་བ། ད་དེ་རྗེས་ལ་ལག་ལེན་བསྟར་གི་བསྟར་ཡས་དེ་དཔེ་ཁག་པོ་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་དེ་གི་ཤེས་ཡོན་སྲིད་བྱུས་སྤྱི་བཏང་གི་དེ་ནང་གི་ད་ག་རེ་ཟེར་དགོས་རེད། གནས་ཚུལ་ག་རེ་ག་རེ་གསུངས་ཡོད་མེད་དང་། ལྷག་པར་དུ་ཤེས་ཡོན་སྲིད་བྱུས་ཀྱི་དམིགས་བསལ་འདྲ་བོ་དེ་གཙོ་བོ་ག་རེ་རེད་འདུག་རེད་བ། དེའི་ནང་ལ་ཁོས་མང་པོ་ཅིག་བཤད་ཡོད་རེད་དེ། མང་པོ་ཅིག་ཡང་ཁོ་ཡན་ལག་འདྲ་ཅིག་མ་གཏོགས་ཀྱི་ཤེས་ཡོན་སྲིད་བྱུས་ཀྱི་ཅིག་བསམ་བློ་བཏང་ས་གཙོ་བོ་མེད་འདུག་ག་ཅིག་ད་ཤེས་ཡོན་སྲིད་བྱུས་ཀྱི་གཙོ་བོ་བསམ་བློ་བཏང་ས་དེ་ཨ་ནི་ཁོ་བསླབ་པའི་གི་ངོ་བོ་ལ་ལྟ་ཕྱོགས་མཐོང་ཚུལ་ཡག་པོ་ཡོད་དགོས་ཅིག་དང་། ཨ་ནི་བོད་མི་རིགས་ཀྱི་འབྱུང་འགྱུར་གྱི་ཕུགས་རེ་ག་འདྲས་ཆགས་ས་རེད། དེ་ཚོ་ཐོག་ལ་ད་བསམ་བློ་བཏང་ཡ་ཆགས་བསྡད་ཡོད་རེད་བ། བྱེད་དུས་ཤེས་ཡོན་གྱི་ངོ་བོ་ག་རེ་རེད། དམིགས་ཡུལ་ག་རེ་རེད། དེ་ཚོ་ཞིབ་ཚགས་པོ་ཅིག་རྡོག་རྡོག་ཅིག་ཧ་གོ་ཡ་ཅིག་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ཀྱི་སྡོམ་འདྲ་ཅིག་བརྒྱབ་ནས་བཤད་པ་ཡིན་ན། ང་ཚོ་མི་རིགས་སོ་སོའི་ཁེ་ཕན་དང་། ཨ་ནི་མི་རིགས་སོ་སོའི་ཁེ་ཕན་དེ་འགྲོ་བ་མིའི་སྤྱིའི་ཁེ་ཕན་ལ་མ་གནོད་མཁན་ཅིག་རེད་བ། དཔེར་ན་རྒྱ་གར་གྱི་ད་ལྟ་ཤེས་ཡོན་སྲིད་བྱུས་གསར་པ་ཟེར་རྒྱུ་དེ་ནང་ལ་ཡིན་ན་ཡང་དཔེ་དེ་India centric ཟེར་ཡོད་རེད། རྒྱ་གར་གཙོ་བོ་དམིགས་བསལ་ཅན། ད་ང་ཚོའི་བོད་པ་དམིགས་བསལ་དུ་བོད་པ་ལ་གཙོ་བོ་མ་དམིགས་རང་དམིགས་རེད་བ། རང་དོན་རང་འཁྲིས་བྱེད་དུས་དེ་ཡིན་ན་ཡང་ཡང་འགྲོ་བ་མིའི་སྤྱིའི་ཁེ་ཕན་ལ་མ་གནོད་མཁན་ཅིག་འོ་དེ་འདྲས་ཀྱི་ད་དགོས་ཀྱི་ཡོད་ས་རེད་བསམ་པ་ར་ཅིག་འདུག་ཨ་ནི་ད་ལྷག་པར་དུ་ད་ལྟ་ང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན། བོད་པ་ལ་ཐུན་མོང་མ་ཡིན་པའི་ངོ་བོ་དང་རིག་གཞུང་དངོས་གནས་དྲང་གནས་ཧ་ལས་པ་ཅིག་ཡོད་རེད་ད། ད་ང་ཚོ་འགྲོ་བ་ཞེ་པོ་ཞེ་པོ་སྐད་མ་ཤེས་མཁན་རེད་དེ། ཡིན་ན་ཡང་ད་སོ་སོ་ལས་དང་སྨོན་ལམ་དབང་གིས་ཆུང་ཆུང་ནས་བྱས་ནས་སློབ་གྲྭ་ལ་ཕྱིན། དེ་ནས་ཅིག་ དགོན་པ་གྲྭ་ཚང་ལ་དཔེ་ཆ་སློབ་གཉེར་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཞབས་ལ་གཏུགས། ད་ལོ་མང་པོ་ཅིག་བྱེད་དུས་ད་ཁོ་ཅིག་ག་རེ་ཟེར། ད་སྤྱིར་བཏང་བྱས་ན་རྡོ་འདྲ་བོ་ཅིག་རེད། རྡོ་ཆུ་ནང་ཁ་ཤས་བཞག་ན་ཞེ་དྲག་ཞེ་དྲག་རློན་པ་ཆགས་ཡ་ཡོད་མ་རེད། ད་ང་ཚོ་བཟོ་འདྲ་ཞིབ་ཞིབ་བྱས་ཡོང་གི་ཡོད་མ་རེད། དེ་ཡིན་ན་ཡང་ཁོ་ཅིག་བླ་མའི་བྱིན་རླབས་དང་ད་ཁོར་ཡུག་གི་རྐྱེན་པས་ཀྱི་འདུག་སེ་ལྟ་ཡོང་དུས། ད་ག་ནང་བཞིན་གྱི་ང་ཚོ་བོད་པའི་རིག་གཞུང་གཅིག་པུ་མ་ཡིན་པ་ཕྱི་ལོགས་ལ་ཡང་མི་མང་པོ་ཅིག་ལ་ཐུག་ཡས་དང་གོ་སྐབས་མང་པོ་ཅིག་རག་སོང་། མཚན་ཉིད་གྲྭ་ཚང་འདི་དུས་རྒན་ལགས་དམ་པ་འདི་གིས་སྐད་སྒྱུར་བྱེད་རོགས་བྱེད་ཟེར་ལབ་ནས་དེ་འགྲོ་དེ་གཅིག་དེ་ནས་སྐུ་སྒེར་ཡིག་ཚང་སླེབས། ད་དེའི་རྗེས་ལ་ད་ལྟ་དཔེ་མཛོད་ཁང་སླེབས་བྱེད་དུས་ཁོ་ཤུགས་མ་ཐག་གི་ཕྱི་མི་མང་པོ་ཅིག་ལ་ཐུག་འཕྲད་བྱེད་དགོས་དེ་འདྲ་ཅིག་ལབ་ནས། ལྷག་པར་དུ་ཤེས་ཡོན་ཅན་མང་པོ་ཅིག་ལ་ཐུག་འཕྲད་བྱེད་ཡོང་དུས་དངོས་གནས་དྲང་གནས་ག་ཚོད་ཟེར་ཐུག་ག་ཚོད་ཟེར་སྐད་ཆ་བཤད་ན། ད་བོད་པའི་གི་ཆོས་དང་རིག་གཞུང་འདི་ད་སུ་གང་ལ་མགོ་སྒུར་དགོས་ཡ་ཅིག་མི་འདུག་ཨ་བསམ་པ་ཅིག་དངོས་གནས་ངེས་གཏན་ཡོང་གི་འདུག་ད། དེ་ཅིག་ངས་ལབ་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་མང་པོ་གསུངས་ས་རེད། ད་ངས་ལབ་ན་ཡང་གཅིག་བྱས་ན་ཁྱད་པར་ཡོད་ཀྱི་རེད། ད་ང་ཚོ་ཁ་མཉམ་ལག་མཉམ་རེད། ཡིན་ཙང་དེ་འདྲས་འདུག་ཨ་ཟེར་ལབ་ན་ད་སོ་སོ་མ་ཤེས་ན་ཁག་ཁག་རེད་བ། འོ་དེ་བྱེད་དུས་ད་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཟེར་ཡས་དེ་ལ་ནམ་རྒྱུན་ང་ཚོ་ཁ་ནས་བཤད་བསྡད་ཡས་དེ་ག་རེ་ཟེར་དགོས་རེད། ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་ཟེར་ཅིག་བཤད་ཀྱི་ཡོད་བ། བྱས་ཙང་ད་དེ་ཡག་པོ་ཅིག་བལྟས་ནས་བོད་པའི་གི་རིག་གཞུང་སྣ་ཚོགས་ཅིག་ཡོད་རེད། དེ་ཚོ་ག་རེ་ག་རེ་ཉམས་འགྲོ་གི་འདུག་ད་ཉམས་བསྡད་མཁན་དེ་ཚོ་ག་འདྲས་སླར་གསོ་བྱེད་དགོས་འདུག་ཨ་ནི་གོང་ནས་གོང་དུ་ག་འདྲས་འཕེལ་དགོས་འདུག་ཟེར། ད་དེ་ང་ཚོ་ཚོགས་འདུ་མང་པོ་ལ་སྐད་ཆ་བྱུང་ས་རེད། ད་སྐད་ཆ་རྐྱང་མ་ཡིན་པ་ཅིག་ང་རང་སོ་སོ་གིས་གང་ཐུབ་ཐུབ་ལག་ལེན་བསྟར་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་རིག་གཞུང་སྲུང་སྐྱོབ་ཟེར་དེ་ཡིན་ད་ཡིན། སྲུང་སྐྱོབ་བྱེད་དགོས་རེད་དེ། སྲུང་སྐྱོབ་གཅིག་པུ་བྱས་ནས་བསྡད་དེ་མ་ཡིན་པ། ཡར་རྒྱས་འགྲོ་དགོས་ཀྱི་རེད། ད་ཡར་རྒྱས། ཡར་རྒྱས་འགྲོ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་འདི་ས་ཆ་སྟོང་པ་ཅིག་ལ་ང་ཚོ་ཁ་སང་བྱས་ནས་བསྡད་དེ་ཡོད་མ་རེད། འཛམ་བུ་གླིང་འཁྲུག་ཆ་དོད་པོ་དེ་འདྲས་ཅིག་ནང་ལོགས་ལ་བསྡད་བསྡད་དུས། ཨ་ནི་དེ་ལ་དེང་སང་གི་ད་ཚན་རིག་གི་ཐ་སྙད་བསྟུན་འགྱུར་ཟེར་གྱི་འདུག་ཨེ་ཌེབ་ཊེ་ཤན་ཟེར་ཏེ། བསྟུན་འགྱུར་མ་བྱེད་རང་བྱེད་རེད། ང་ཚོས་བོད་པའི་ནང་ཆོས་ནང་ལ་ཡིན་ན་མི་རྟག་པ་ཟེར་དེ་རེད། མི་རྟག་པ་ཟེར་དུས་འགྱུར་འགྲོ་གི་རེད་ཟེར་གྱི་རེད། ད་འགྱུར་འགྲོ་ཡས་དེ་ད་དེང་སང་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་བ། ད་འཕྲུལ་ཆས་དང་ཚན་རིག་དང་དེ་འདྲས་ཀྱི་ཅིག་བཟོས་བཞག་པའི་སྐབས་ལ། ད་ད་ན་ཞོགས་ཀས་ངས་དེ་ཞུ་ཡས་བྱུང་། ང་ཚོ་བསྟུན་འགྱུར་ཅིག་བྱེད་མ་ཐུབ་ན། ཡར་རྒྱས་ཅིག་འགྲོ་མ་ཐུབ་ན། གཅིག་ནས་ཡར་རྒྱས་འགྲོ་མ་ཐུབ་ན་ང་ཚོའི་རིག་གཞུང་ག་རེ་ཡོད་པ་དེ་ག་ས་བསྡད་དེ་མ་གཏོགས། འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཡས་དང་། འཛམ་བུ་གླིང་སྤྱིའི་ནང་ལ་གོ་ས་རག་ཡས། གདན་ཐོབ་རག་ཡས་དེ་རྩ་བ་ཉིད་ནས་རག་ཐུབ་ཀྱི་མ་རེད། སྐད་ཡིག་ཡར་རྒྱས་འགྲོ་གི་མ་རེད། ད་དེང་སང་གི་འཕྲུལ་རིག་དང་ཚན་རིག་དང་ད་ཐ་སྙད་ལྟ་གྲུབ་དང་འཕྲོད་བསྟེན་དང་ཤེས་ཡོན་ལ་སོགས་པ་ད་ཐ་སྙད་དཔེ་དེ་གྲངས་ལས་འདས་པ་ཞིག་ཡོད་རེད་འཛམ་བུ་གླིང་ནང་ལ། དེ་ཚང་མ་བསྒྱུར་མ་ཐུབ་ན་གང་ལ་གང་འཚམ་ཞིག་བསྒྱུར་ཐུབ་ནས། བྱས་ཙང་ད་ཁ་སང་ང་ཚོ་ཉི་མ་གཉིས་ཀྱི་ག་རེ་ཟེར་དགོས་རེད། ཆོས་རིག་ལས་ཁུངས་ཀྱི་ཚོགས་འདུ་ཅིག་ང་ཚོ་ཚོགས་རེད། དེ་སྐབས་ལ་ཡང་ཞུ་ཡས་བྱུང་། བྱས་ཙང་ང་ཚོ་འདི་ཅིག་དེང་སང་གི་ད་ཚན་རིག་གིས་གཙོས་པའི་གི་ད་རིག་གནས་འདི་གྱད་ཚང་མ་བསྒྱུར་མཁན་གྱི་ལོ་ཙཱ་བའི་གི་ཚོགས་ཆུང་ཟེར་ན་ད་ཚོགས་པ་ཆེ་ཐག་ཆོད་ཅིག་མི་ཆ་མང་ཐག་ཆོད་ཡོད་མཁན་ཅིག་གིས་དེ་འདྲའི་ཡག་པོ་ཅིག་བཟོ་ཐུབ་ན། ཨ་ནི་གྲུབ་འབྲས་ཅིག་ཐོན་གྱི་རེད་བ། ཞེས་ད་ལྟ་ཅིག་གནང་དང་གནང་བསྡད་ཀྱི་ཡོད་རེད་དེ། ཁོ་ཆུང་དྲགས་ནས་ཞེ་པོ་ཞེ་པོ་ཅིག་སླེབས་ཡས་དང་ག་རེ་ཐད་ནས་ཁག་པོ་འདུག་བ། དུས་ཚོད་ད་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་ངས། དེ་རེད། འོ་དེ་འདྲ་ཡིན་དུས་ཁོ་སོ་སོ་ག་ཚད་ཡག་པོ་ཡོད་ཟེར་ལབ་ན་ཡང་བསྡད་ས་ད་ག་རང་ལ་བསྡད་ནས་ཕར་ཚུར་མ་ཕྱིན་པ་ཡིན་ན། ཡང་ན་མི་གིས་ཁོ་ལ་ཡིད་སྨོན་བྱེད་ཀྱི་མ་རེད། ཡང་མིན་ན་ཁོ་བསྡད་ས་དེ་ག་རང་ཤི་འགྲོ་གི་རེད། དེ་འཇིག་རྟེན་འགྲོ་སྟངས་རེད། དེ་འདྲ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་གིས་བསྟུན་འགྱུར་བྱས་ནས་ཡར་རྒྱས་འགྲོ་ཡས་དེ། གདེང་འཇོག་སླེབས་ཡས་ཅིག་འདི་བྱེད་ཡས་ཅིག་ད་གལ་ཆེན་པོ་མཐོང་གི་འདུག་དེ་ཁ་སང་ངས་ཞུ་ཡས་བྱུང་། ཡ་གི་དེ་རིང་འདི་དྲན་གསོ་ཅིག་བཏང་ན་བསམས་སོང་། ཨེ་ནས་གཅིག་ད་ལྟ་ད་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ཡང་སེ་གསུངས་བསྡད་ཀྱི་ཡོད་རེད། ཐུགས་བསྐྱེད་དམ་བཅའ་བཞིའི་ནང་ལ་ཡོད་རེད། ཅིག་གི་ང་ཚོ་ནམ་རྒྱུན་ནང་པའི་གི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གྱི། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་མང་པོ་ཞེ་པོ་ཅིག་ཁ་ནས་བཤད་བསྡད་ཀྱི་ཡོད་རེད། ད་རིག་གཞུང་རྩ་བ་དེ་འདིའི་ནང་ལ་ཡོད་རེད། སྡུག་བསྔལ་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་དེ་དེ་ཚོའི་ནང་ལ་ཡོད་རེད། ད་དེ་འདྲས་ཟེར་བསྡད་མཁན་གཅིག་གིས་འཛམ་བུ་གླིང་སྤྱི་ལ་བསམ་བློ་མ་བཏང་ཅིག་ང་རང་ཚོ་གཅིག་པུ་བསམ་བློ་བཏང་བསྡད་ན་རྩ་བ་ཉིད་ནས་ཕན་གྱི་མ་རེད། ནོར་གྱི་ཡོད་རེད། དེ་ཚོ་ཡང་ང་ཚོ་ཏོག་ཙམ་ཅིག་ད་ག་རེ་ཟེར་དགོས་རེད། ཅིག་མཐོང་རྒྱ་ཐོས་རྒྱ་ཆེ་རུ་བཏང་དགོས་ཡ་དེ་འདྲས་འདུག་མཚམས་རེ་ཡང་ང་རང་ཚོ་བོད་པ་གཅིག་པུ་མ་གཏོགས་པའི་གཞན་དག་གི་ཕྱི་ལོགས་ལ་འདྲ་མི་འདྲ་བྱུང་ན་དོ་ཁུར་ཞེ་དྲག་མེད་དེ། དེ་འདྲས་ད་ཡོང་གི་རེད་བ། གོམས་གཤིས་ཀྱི་ཁྱད་པར་འདུག་བ། དེ་འདྲས་བྱེད་དུས་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་གཞིར་བཟུང་བྱས་ནས་ང་ཚོ་ཕྱི་ལོགས་མི་ལ་མཐུན་འབྲེལ་བྱས་ནས་ཁོ་ཚོ་དཀའ་ངལ་ཡོད་ན་གང་ཐུབ་ཐུབ་ཀྱིས་ཁ་ཕན་ཚིག་ཕན་ཅིག་མ་གཏོགས་མེད་ན་ཡང་། དེ་བྱས་པ་ཡིན་ན་ཁོ་ཚོ་ལ་ཕན་གྱི་རེད། དོན་ལ་ང་ཚོ་ཕན་གྱི་རེད། སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་འདུག་བ། ཨ་ནི་ང་ཚོ་བོད་པའི་གི་ནང་ཆོས་དང་རིག་གཞུང་ད་ཁྲོམ་འདྲ་བོ་བྱས་ན་དཔེ་དེ། རྒྱུ་ཆ་ཞེ་པོ་ཅིག་ད་ཁྲོམ་སྟོན་ཡས་ཀྱི་ཅ་ལག་ཞེ་པོ་ཅིག་འདུག་བསྟན་ཐུབ་ཀྱི་མི་འདུག་བ་གསུང་གི་ཡོད་རེད། བསྟན་ཐུབ་ཀྱི་ཡོད་མ་རེད། ང་ཚོ་བསྟན་མ་ཐུབ་ཡོད་རེད། ག་རེ་ཟེར་ན་ཞིབ་ཚགས་པོ་ཅིག་སྦྱང་མཁན་མེད་པ་ཅིག་མ་ཤེས་པ་ཅིག་རེད་བ། སློབ་དཔོན་པད་མ་འབྱུང་གནས་ཀྱིས་ས་སྔ་མོ་པད་མ་བཀའ་ཐང་དུས་ཚོད་ནང་ལ་སྔ་ས་སྔ་ས་ནས་རེད་བ། ཆོས་མཐོང་ཆོས་ཀློག་ཆོས་ཤེས་བྱེད་ཟེར་གྱི་འདུག་ཆོས་ཀློག་ཆོས་ཤེས་གཅིག་བྱེད། མི་སྐྱ་ཕོ་མོ་དེ་ཚིག་གཅིག་དང་མི་སྐྱ་ཕོ་མོ་ཟེར་ཡོད་རེད། ཕན་ཚུན་ཆོས་ཀྱི་བགྲོ་གླེང་བྱེད། བཤད་རེས་བྱེད་ཟེར་ས་སྔ་མ་ནས་ཡོད་རེད། ད་དུས་ཚོད་ང་ཚོ་ཏོག་ཙམ་ཅིག་འཁྲུག་རུ་ར་བ་བཏང་དགོས་ཡ་ཅིག་ཁོ་བྱེད་སྟངས་དེ་སྙིང་རྗེ་པོ་འདྲ་ཅིག་བཟོས་ནས་དེ་བྱེད་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དྲི་བ་ཡང་ཡང་སེ་ཡོང་གི་འདུག་དཔེར་ན་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་མ་བསླབ་ཟེར་སྐད་ཆ་ལབ་ཡོང་དུས། དེ་ང་ཚོ་ད་ནང་ཆོས་ཡོད་རེད་བ། འདི་བསླབ་དགོས་རེད་པས་ཟེར་དྲི་བ་འདི་ཡང་སེ་སྔོན་མ་ནས་ཡོང་གི་ཡོད་རེད། དེ་རིང་ཡང་དྲི་བ་འདི་བྱུང་སོང་། བྱས་ཙང་དེ་ཚོ་ང་ཚོ་ནང་ཆོས་ནས་མ་འདང་ནས་གལ་མ་རེད་དེ། ནང་ཆོས་ནང་ཡོད་བསྡད་པ་དེ་གོ་བདེ་པོའི་ཚུལ་དུ་བཤད་མ་ཐུབ་པ། དེ་ལ་སྒྲུང་བཟོ་མ་ཐུབ་པ། དེ་ལ་དཔེ་མཚོན་སྦྱར་མ་ཐུབ་པ། དེ་ལ་དེང་སང་ཚན་རིག་གི་རྒྱབ་ལྗོངས་སྦྱར་མ་ཐུབ་པ། དེ་ལ་སོ་སོ་མི་རང་གི་དངོས་མཐོང་ཉམས་མྱོང་བཤད་མ་ཐུབ་པ། དེ་འདྲས་བྱས་ནས་ནི་ཁོ་མི་གི་གོ་ཁག་པོ་དང་ལག་ལེན་བསྟར་ཡས་ལ་ཕན་ཐོགས་མེད་དེ་ངས་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་བྱས་ཡོང་དུས། ཨ་ནི་ནང་ཆོས་སྦྱང་ཟེར་དུས་ལམ་སང་ཅིག་ཉོབ་སྣང་སྐྱེ་ཡོང་ཡིན་འདྲ་བོ་དེ་འདྲས་ཅིག་འདུག་བ། དུས་ཚོད་ཐོག་ལ་ད་ང་ཚོ་དངོས་སུ་ཆོས་བཤད་མཁན་ཡིན་ན་རེད། དངོས་སུ་ཆོས་བཤད་མཁན་མེད་ན་ང་ཚོ་ཚང་མས་ཀྱི་དེ་དཔེ་དེ་ག་རེ་ཟེར་དགོས་རེད། ད་ཅིག་གང་ཅི་ཚོར་བའི་ནང་ལ་སླེབས་ཐུབ་མཁན་ཞིག་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ཁ་སང་ང་ཚོ་ཉི་མ་གཉིས་ཀྱི་ཚོགས་འདུ་དེའི་ནང་ལ་སྐད་ཆ་ཤུགས་ཆེན་པོ་བྱུང་སོང་། ང་ཚོ་གི་བོད་པའི་སྐད་ཡིག་བསླབ་པའི་སྐབས་ལ། སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་པའི་སྐབས་ལ། དང་པོ་མཐོང་ཡས་ཐོས་ཡས་ཡོད་མཁན་གྱི་རིག་གཞུང་གི་སྒྱུ་རྩལ་དེ་ཚོ་ཤུགས་ཆེ་ཙམ་ཅིག་ངོ་སྤྲོད་བྱེད་དགོས་འདུག་ད་རྣམ་པ་ཚོས་རིམ་པས་རིམ་པས་ཤེས་ཀྱི་རེད། མཐོང་ཡས་ཐོས་ཡས་ཡོད་དེ་ངས་ཡོད་རེད་བ། ད་མཐོང་ཡས་མེད་མཁན་གྱི་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་རིགས་དེ་རྩ་ཆེན་པོ་རེད། ཁོ་ཆོས་ཉམས་ལེན་བྱེད་མཁན་ཡིན་ན་དགོས་ཀྱི་ཡོད་རེད་དེ། ཡིན་ན་དེ་ཚོ་ལམ་སང་མི་ཚེ་ནང་ལ་གོ་རྟོགས་ཐུབ་ཡས་ཁག་པོ་འདུག་བ། དེ་བྱེད་དུས་མཐོང་ཡས་ཐོས་ཡས་ཡོད་དེ་ངས་སྐད་ཆ་དེ་ཚོ་ཕར་བཤད་ནས་རེད་བ། དེའི་བརྒྱུད་ནས་རིག་གཞུང་འཛིན་སྐྱོང་བྱེད་དེ། དཔེར་ན་ད་ནི་གཞས་འཁྲབ་བསྡད་དུས་ཚོ་དཔག་ཚོད་དཔག་ཚོད་ཀྱི་ཁོ་རང་མཐོང་ཡས་ཡོད་མཁན་ཅིག་ཡིན་དུས། དེའི་བརྒྱུད་ནས་ཅིག་ལུས་རྩལ་ལ་ཕན་བསྡད་མཁན། དེ་བརྒྱུད་ནས་སྐད་ཡིག་ལ་ཕན་བསྡད་མཁན། ད་ཞབས་འདེགས་ཆེན་པོ་ཞེ་པོ་ཡོང་གི་ཡོད་ན་མེད་ན་གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་བཟོ་འདྲ་བོ་སྒྱུ་རྩལ་རྣམ་གྲངས་མང་པོ་ཅིག་ཡོད་དུས་དེ་བྱས་ཅིག་གལ་ཆེན་པོ་མཐོང་གི་འདུག་འདི་ངས་ཅིག་ཞུ་འདོད་བྱུང་། དེ་ནས་གནས་ཚུལ་གཅིག་ད་ངས་འདི་གོ་རིམ་ཞེ་དྲག་ཡོད་མ་རེད། ད་ཕན་ན་བསམ་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་ང་ཚོ་འདས་པའི་གནས་ཚུལ་རྐྱང་རྐྱང་བཤད་མ་བསྡད་པ་བྱས་ནས། འདས་པ་གལ་ཆེན་པོ་རེད། ཤེས་ཡས་གལ་ཆེན་པོ་རེད། ད་འདས་པ་ཚར་རེད། མ་འོངས་པ་གལ་ཆེན་པོ་རེད། ཡིན་ན་ཡོང་རྒྱུ་བསྡད་དེ་ཡོད་རེད། ད་བྱས་ཙང་འདས་པ་ནས་ཏོག་ཙམ་སློབ་སྦྱོང་ལེན་ཡས་དང་མ་འོངས་པ་གྲ་སྒྲིག་བྱེད་ཡས་དེ་དགོས་རེད་དེ། ཡིན་ན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ། དཔེར་ན་ཐ་སྙད་འདྲ་ཅིག་བསྒྱུར་བ་ཡིན་ན། ཐ་སྙད་ག་འདྲ་ཅིག་དགོས་ཀྱི་འདུག་ཟེར་ན། ད་ནི་དེ་རིང་ཁ་སང་ང་ཚོས་བེད་སྤྱོད་བཏང་བསྡད་ཀྱི་ཅ་ལག་དེ་ཚོའི་མིང་ག་རེ་རེད། དེ་ཚོ་བཟོ་དགོས་འདུག་རེད་བ། ད་ལྟ་ང་ཚོ་བསྡད་བསྡད་མཁན་གྱི་ཆོས་ལུགས་ཕན་ཚུན་གྱི་གོ་རྟོགས་བྱེད་ལ་སོགས་པ་ད་ལྟ་ད་ལྟ་གི་གནས་སྐབས་དེ་ཚོ་མ་ཤེས་པ་བྱས། ཨེ་ནི་ཁྱོད་ནས་དེ་ནས་ཕར་ལོ་100་ཕྱིན་ན་བེད་སྤྱོད་མེད་པའི་གི་ཐ་སྙད་དེ་འདྲ་བསྒྱུར་གྱི་བསྡད་ན། ད་ཁག་པོ་འདུག་བ། དེ་ཚོ་ཞེ་དྲག་ཞེ་དྲག་དེ་མི་འདུག་བ། ཛ་དྲག་ཕན་ཐོགས་ཞེ་དྲག་མི་འདུག་བ། དེ་འདྲ་བྱེད་དུས་དེ་ང་ཚོ་གཅིག་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་དེ་འདྲས་ང་ཚོ་གི་ནང་ཆོས་ནང་ལ་ཡིན་ན་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་གསུམ་བཤད་ཀྱི་རེད། དེ་ནང་ནས་མཐོང་བ་མངོན་གྱུར་ཟེར་མཐོང་ཡས་ཡོད་དེ་ངས་དེ། ད་དེ་ནས་མ་མཐོང་ཡས་ཡོད་མཁན་རྐྱང་རྐྱང་མ་རེད། མཐོང་ཡས་མེད་མཁན་ཡོད་དེ་ཡོད་རེད་དེ། ཡིན་ན་མཐོང་ཡས་ཡོད་མཁན་དེ་སྒང་ལ་ཡག་པོ་ཅིག་འགྲོ་ཐུབ་ན། དེ་ནས་ཕར་གཏིང་ཟབ་རུ་ཟབ་རུ་ཟབ་རུ་སླེབས་ཡོང་གི་རེད། རང་བཞིན་ཁོ་རང་། དེང་སང་འཛམ་བུ་གླིང་གི་ཚན་རིག་རེད། འཕྲུལ་རིག་རེད། འཛམ་བུ་གླིང་གི་འགྲོ་སྟངས་ག་འདྲས་ཅིག་འགྲོ་གི་འདུག་ཟེར་ན། མཐོང་ཡས་ཡོད་མཁན་རྐྱང་རྐྱང་བཟོས་ནས་འགྲོ་གི་འདུག་བ། གནམ་ལ་འཕུར་བསྡད་མཁན་གྱི་ད། ཅིག་དེང་སང་ད་དམག་གི་ལག་ཆ་འདྲ་མི་འདྲ་བཟོ་འདྲ་བོ་དེ་མིན་པའི་གི་ང་ཚོ་གི་ད་གནམ་གྲུ་དང་ཅིག་ད་མོ་ཊ་ཅིག་ད་འདྲ་མི་འདྲ་འཕྲུལ་ཆས་འདྲ་མི་འདྲ་མཐོང་ཡས་ཡོད་མཁན་ད་ག་རང་གི་ཐོག་ནས་འགྲོ་ནས་འཛམ་བུ་གླིང་ང་ཚོ་ག་རེ་ལབ་ན་མ་ལབ་ན་དབང་སྒྱུར་ཁོ་ཚོས་བྱེད་ཀྱི་འདུག་བ། བྱས་ཙང་དེ་ཚོ་ང་ཚོ་ཅིག་དེ་ཏག་ཏག་ཅིག་འགྲོ་མ་ཐུབ་ན། རེད་བ། ང་ཚོ་རྩ་ཆེན་པོ་ཆོས་དང་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཚང་མ་སྒོམ་འདྲ་ཅིག་བརྒྱབ་ནས་རི་སྒང་འགྲོ་ནས་བསྡད་ནི་མ་རེད་བ། དྲང་པོ་བཤད་ན་ཐུབ་ཀྱི་མ་རེད་བ། ད་འདི་དགོས་ཀྱི་ཡོད་རེད། སོ་སོ་བསམ་བློ་འགྱུར་བ་བཏང་ཡས་འདི་ད་ནང་ཆོས་ལ་མེད་པ་ཅིག་ང་ཚོ་ཡོད་མ་རེད། ང་ཚོ་ཡོད་རེད་དེ། ཡིན་ན་ཡང་ཁ་ཐུག་ཁ་ཐུག་ང་ཚོ་དགོས་མཁོ་སྒྲུབ་ཡས་དང་དབང་སྒྱུར་བྱེད་ཡས་མང་པོ་ཅིག་ཚན་རིག་དང་འཕྲུལ་ཆས་ཐོག་ནས་སྒྲུབ་ཀྱི་འདུག་བ། དེའི་འོག་ལ་ཐར་གྱི་ཁོ་རང་མི་འདུག་བ། ང་ཚོ་ག་ཚད་མ་དགོས་ག་ཚད་བཤད་ན་ཁོ་ཚོས་དབང་སྒྱུར་བྱས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེ་ཚོ་རིགས་ལ་ཡང་ང་ཚོས་ད་ལྟ་ཤེས་ཡོན་སྲིད་བྱུས་འདི་ནང་ལ་ཡོད་རེད། ཆ་བཞིན་ཚན་རིག་དང་ད་འཕྲུལ་ཆས་དེ་ཚོ་ཤུགས་ཆེ་ཙམ་ཅིག་བྱེད་ཐུབ་ཡས། དེ་ད་ལྟ་ངས་ནི་ཞེ་དྲག་ཞེ་དྲག་ཤུགས་ཆེན་པོ་ཡོད། ད་ཀམ་པུ་ཊར་སློབ་སྦྱོང་སྤྲད་ཡས་ཟེར་གྱི་ཡོད་རེད། ད་འདི་གྲྭ་ལ་ཕྲན་བུ་ཅིག་ཀམ་པུ་ཊར་ནི་མང་པོ་བཙུགས་ཤག་ད་སློབ་སྦྱོང་ག་ཚད་ཐེབས་ཀྱི་ཡོད་མེད་ཤེས་ཀྱི་མེད་མ་གཏོགས་ཀམ་པུ་ཊར་མང་པོ་བཙུགས་ཤག་ས་ཆ་མང་པོ་ལ། ད་འདི་ཕན་ཚུན་གཅིག་ཕན་གྱི་ཡོད་ཀྱི་རེད། ད་དེ་ལས་ལྷག་ས་ཅིག་ད་གསར་གཏོད་བྱས་ཨི་ནོ་ཝེ་ཤན་ཟེར་ཏེ། གསར་གཏོད་བྱས་མང་པོ་ཞེ་པོ་ཅིག་ཡོད་རེད་བ། དུས་ཚོད་རིགས་དེ་ང་ཚོ་ཏོག་ཙམ་དོ་སྣང་བྱས་ནས་ད་ལོ་སྟོབས་ན་འདི་ཕྱིན་དུས་ད་ལྟ་རང་ཅག་བསྡད་མ་བསྡད་བྱས་ནས་རེད་བ། རྒྱ་གར་ནང་ལ་ཡིན་ན་Make India, Startup India ཟེར་དུས་གསར་གཏོད་སོ་སོ་གི་སྒེར་སོ་སོ་གི་ཡིན་གཅིག་མིན་གཅིག་གཞུང་ལ་ལྟོས་མི་དགོས་བྱས་ནས་རིག་པ་བསྒྲིམས་ནས། ད་ཁྲ་ལ་ཕྲན་བུ་གི་དངུལ་གྱི་མ་རྩ་དགོས་ཀྱི་ཡོད་ཀྱི་རེད་མ་གཏོགས། ཡིན་ན་རིག་པ་བསྒྲིམས་ན་དངུལ་ཞེ་དྲག་མེད་ན་ཡང་སྙིང་རྗེ་པོ་དེ་འདྲ་བྱས་མང་པོ་འདུག་བ། འོ་དེ་འདྲས་རིག་པ་སྒྲིམ་ཡས་དེ་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ག་རེ་ཟེར་ན་དེ་འདྲའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་འདི་དཔལ་འབྱོར་དང་ཨ་ནི་ལག་ཤེས་ག་རེ་ཐོག་ལ་ཡིན་ན་ཚགས་ཚུད་པོ་ཡག་པོ་ཅིག་བྱུང་ན་རང་བཞིན་གྱི་མི་རིགས་སྤོབས་པ་དེ་སླེབས་ཡོང་གི་རེད། ད་དེ་མེད་དུས་ཁོ་མི་རིགས་ཅིག་ཤེས་དགོས་རེད་བ། ཨ་ནི་ང་ཚོས་ད་ལྟ་དཔེར་ན་ཆོས་ལུགས་མ་བསྟེན་བཟང་སྤྱོད་བསླབ་ཡས་དེ་ཚོ་སྐྱེ་བ་ཕྱི་མ་སྐད་ཆ་བཤད་ཀྱི་ཡོད་མ་རེད། སྐུ་མདུན་དགོངས་པ་འདི་བཤད་ཀྱི་ཡོད་མ་རེད། སྐྱེ་བ་ཕྱི་མ་དང་ཐར་པ་ཐམས་ཅད་མཁྱེན་པ་ཡོད་རེད། དེ་ནང་ཆོས་ཉམས་ལེན་བྱེད་མཁན་ལ་གལ་ཆེན་པོ་རེད། ཡིན་ན་ད་ལྟ་ང་ཚོ་སྤྱི་ཡོངས་ནས་བཤད་བསྡད་དུས་མི་ཚེ་འདི་རང་ལ་སྐྱིད་པོ་ཡོང་ངེས་ཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། རེད་བ། འོ་དེ་བྱེད་དུས་མི་ཚེ་འདི་རང་ལ་ད་ཁ་ཡོད་ལག་ཡོད་ཡོད་མཁན་ཅིག་བཤད་དགོས་རེད་མ་གཏོགས་ཀྱི། ཨིན་ཇི་གཏམ་དཔེ་ཅིག་ཡོད་རེད། You judge yourself by what you think you can do, but people judge you what you have done ཟེར། ཁྱོད་རང་གིས་ཁྱོད་རང་གི་ཐག་རོ་ག་འདྲས་གཅོད་ཀྱི་རེད་ཟེར་ན། ང་འདི་འདི་ཤེས་ཀྱི་ཡོད། འདི་བྱས་འདུག་འདི་བྱས་འདུག་ཟེར་ཐག་བཅད་ཀྱི་རེད། འདི་ཁྱོད་རང་བསམ་བློ་ནང་བསྡད་དེ་ཡོད་རེད་བ། འདི་འདི་བྱས་འདུག་ཟེར་རེད་ལབ་རེད་མ་གཏོགས་ཀྱི་བྱས་ཡོད་མ་རེད་བ། མི་གིས་ཁྱོད་རང་ཐག་གཅོད་ག་འདྲས་བྱེད་ཀྱི་རེད་ཟེར་ན་ཁྱོད་རང་ག་རེ་བྱས་འདུག་མེད་ལྟ་གི་རེད། བྱས་ཙང་ང་ཚོ་བོད་པ་ཡིན་ན་ཁོ་བསྟན་ཡས་ཡོད་མཁན་ཅིག་བཟོ་དགོས་འདུག་ག་རེ་ཐོག་ལ་ཡིན་ན། ཚན་རིག་ཡིན་ན་རེད། འཕྲུལ་ཆས་ཡིན་ན་རེད། དེ་མིན་པའི་ལས་ཀ་བྱས་ན་ཡིན་རེད། ད་དེང་སང་མང་པོ་ཅིག་གིས་ཤེས་ཡོན་ཟེར་ལབ་ཡོང་དུས། ནམ་རྒྱུན་ཡིན་ན་སྔོན་མ་ང་ཚོ་ཤེས་ཡོན་ཟེར་དུས། Reading, Writing, Mathematics། ཡི་གེ་བྲིས་ཡས། ཀློག་ཡས། ཨ་ནི་རྩིས་རྒྱབ་ཡས། འདི་གསུམ་ལ་དེ་ཡོད་ན་ཨ་ནི་ཤེས་ཡོན་རེད། ཤེས་ཡོན་ཅན་རེད། ཨ་ནི་ཁོ་BA་ཟེར་མཁན་MA་ཟེར་མཁན་འདི་ཚོ་བྱེད་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ལས་ཀ་ཅིག་རག་གི་ཡོད་རེད། ད་ད་ག་རང་འགྲིག་པ་ཆགས་བཞག་ཡོད་རེད། ད་དེང་སང་མང་པོ་ཅིག་གིས་འདི་རྩ་ནས་འགྲིག་གི་ཡོད་མ་རེད། ཤེས་ཡོན་ཟེར་དུས་Human Flourishing། མི་ཁོ་རང་དར་ཞིང་རྒྱས་པ་ཅིག་མ་གཏོགས་ཀྱི་འདི་ཤེས་ཡོན་དངོས་གནས་ཟེར་ལབ་ཡོང་དུས་BA MA་བྱས་ཡོད་མེད་ལ་ཟེར་གྱི་ཡོད་མ་རེད། ད་ཤེས་ཡོན་དངོས་གནས་ཟེར་དུས་མིའི་བསམ་བློ་བཏང་སྟངས་ཁོ་རང་ཡ་རབས་སྤྱོད་བཟང་ཡོད་མཁན། མི་དང་འཆམ་མཐུན་བྱེད་ཐུབ་མཁན། ཡང་ཡ་རབས་སྤྱོད་བཟང་དང་འཆམ་མཐུན་ཟེར་དུས་ནུས་པ་མེད་བསྡད་མཁན། གཉོམ་ཆུང་སུས་ཐུབ་ཚོད་བཏང་ན་བཏང་ཆོག་ཆོག་ཡོད་བསྡད་མཁན་དེ་འདྲས་མེད་མཁན། རེད་བ། འཇོན་ཐག་ཆོད་ཡོད་མཁན། བློ་ཁོག་ཡོད་མཁན། རེད་བ། ཅིག་རྩུབ་ས་ལ་རྩུབ་ཐུབ་མཁན། འཇམ་ས་ལ་འཇམ་ཐུབ་མཁན་རེད་བ། དེ་འདྲས་ཅིག་གསུང་གི་འདུག་བ། དེ་འདྲས་ཡིན་དུས་3H་ཟེར་གི་འདུག་བ། ཤེས་ཡོན་ལ་3H་ཟེར་དུས་Head, Heart and Hands། ཧེཌ་ཟེར་དུས་ད་མགོ་དེ་ཤེས་ཡོན་དགོས་རེད་ཟེར། ང་ཚོ་ཐབས་ཤེས་ཟུང་འབྲེལ་ཟེར་ལབ་དུས་ད་ཐབས་ཤེས་རབ་ཀྱི་ཆ་དེ་ཚོ་དགོས་ཀྱི་ཡོད་རེད་བ། ད་གང་ཅི་ཡོན་ཏན་དགོས་ཀྱི་ཡོད་རེད་ཟེར་དགོས་རེད། ཀླད་པ་ལ་ཡོན་ཏན་ཡོད་མཁན། ཨ་ནི་སེམས་དེ་ཧར་ཊི་ཟེར་དུས་ད་སེམས་བཟང་པོ་ཡོད་དེ། ད་དེའི་ཐོག་ལ་ཧེན་ཌི་ཟེར་གྱི་འདུག་བ། དེ་ང་དཔེ་དེ་སྔོན་མ་ཚོགས་འདུ་གཅིག་འགྲོ་དུས་འདི་མི་གཅིག་གིས་བཤད་སོང་། ང་དེ་བློ་ལ་འཇུག་པོ་ཞེ་པོ་བྱུང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ད་ཧེཌ་ཧར་ཊི་ལ་འབད་བརྩོན་འདྲ་ཅིག་བྱེད་ཁ་བྱེད་ཀྱི་ཡོད་རེད། ག་ཚོད་ལས་ཡོད་ན་ཧེན་ཌི་ཞེ་དྲག་རང་མི་འདུག་བ། དྲང་པོ་བཤད་ཡིན་ད། ཁག་པོ་འདུག་དེ་ཁོ་བྱས་ན་ཅིག་ཁ་སྙན་པོ་རེ་ཅིག་ཆ་རྐྱེན་བྱས་ཏེ་བྱས་ཏེ་མ་གཏོགས་ཀྱི་ཁོ་ལག་པ་བེད་སྤྱོད་བཏང་ནས་གསར་གཏོད་མང་པོ་བྱས་ཡོད་ན། དེ་ནས་ངས་རྩེད་མོ་རྩེ་ནས་ལབ་ལབ་ཀྱི་ཡོད། ང་ཚོ་ཡིག་ཚང་འདི་གའི་མི་འདི་ཚོ་ཁྱོན་ནས་ལས་ཀ་ཁྱོན་ནས་ད་ཀམ་པུ་ཊར་རང་ཁག་ནས་ཁག་ཡོད་མ་རེད་བ། ཁོ་ལས་ཀ་ཁོ་ར་དེ་འདྲ་ཡིན་ཙང་ཀམ་པུ་ཊར་རང་ད་བསྡད་ནས་ཉི་མ་ཉིན་གང་ད་དཔེ་ཉི་མ་ཟླ་བ་འདུག་སེ་བསྡད་དུས། ད་ཉི་མ་གཅིག་མར་ཐོན་ནས་དེ་ནས་ཉི་མ་ཕྱེད་ཀ་ས་ཅིག་ས་རབ་ཅིག་རྡོ་རབ་ཅིག་དབོར་ཟེར་ལབ་ན་ཕལ་ཆེར་མང་ཆེ་ཤི་ས་རེད་ཟེར་བ། ངས་རྩེད་མོ་རྩེ་ནས། དེ་འདྲས་ཀྱི་སོབ་ཏོ་ཆགས་བསྡད་ཀྱི་འདུག་བ། དངོས་གནས་བྱས་ན། བྱེད་དུས་དུས་ཚོད་རིགས་དེ་ང་ཚོ་ཏོག་ཙམ་ཅིག་གི་ད་འཕྲོད་བསྟེན་ལ་ཆ་བཞག་པ་ཡིན་ན་ཡང་ད་ལུས་རྩལ་རྩེ་དགོས་འདུག་གཟུགས་པོ་ལ་ཏོག་ཙམ་དཀའ་ལས་རྒྱབ་དགོས་འདུག་ཚང་མས་ཡོངས་གྲགས་རེད། ཁ་གཅིག་གྲགས། དེ་བྱེད་དུས་དེ་འདྲས་སོ་སོའི་འཕྲོད་བསྟེན་རང་བསམ་བློ་བཏང་བ་ཡིན་ན་ཡང་དེ་ཁོར་ཡུག་གཙང་མ་བཟོ་ཡས་དང་ཡར་མར་རྒྱུག་ཡས་དེ་ཚོ་བྱེད་ཀྱི་ཡིན་ན་དེ་གི་དཔེ་དེ་ག་རེ་ཟེར་དགོས་རེད། རྣམ་དཔྱོད་འཕེལ་ཡས་ལ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེང་སང་མང་ཆེ་ཅིག་གིས་ལུས་རྩལ་རྩེས་ནས་སློབ་སྦྱོང་ཡག་རུ་ཞེ་པོ་ཕྱིན་སོང་ཟེར་མཁན་དཔེ་མང་པོ་ཡོད་རེད། ལུས་རྩལ་རྩེས་ནས། ཁོ་ལུས་རྩལ་རྩེ་ཡོང་དུས་ཁོ་རྩ་དེ་ཚོ་ཤང་འགྲོ་གི་ཡོད་རེད། ཀླད་པའི་བསམ་བློ་བཏང་ཡོང་དུས་ཚོ་གུ་ཡངས་དུ་འགྲོ་དུས་ཨ་ནི་ལས་སླ་པོ་ཤེས་ཡོང་ཆེ། དེ་འདྲ་ཡིན་ཙང་ད་སློབ་གྲྭ་སྤྱི་དང་ལྷག་པར་དུ་ལོ་གཞོན་པ་ཚོའི་གི་ནང་ལོགས་ལ་ཡིན་ན་ཨ་ནི་འཛིན་གྲྭའི་ནང་ལ་སློབ་ཁྲིད་བྱས་ནས་ག་ཚོད་རིང་ན་སྐར་མ་ཆུ་ཚོད་ཕྱེད་ཀ་སྐར་མ་40་འགའ་ཤས་ཀྱིས་ད་སྐར་མ་15་དེ་འདྲ་བརྒྱུད་ནས་སྟོང་པ་རེ་རེ་བཞག་ནས་འགྲོ་བཅུག་གི་ཡོད་རེད་ཡར། ཁྱད་པར་ཞེ་པོ་ཡོད་རེད། ད་ང་ཚོ་ལས་ཁུངས་ལས་ཀ་བྱེད་མཁན་ཡིན་ན་ཡང་ག་ཚོད་རིང་ན་ཆུ་ཚོད་1་རྗེས་ལ་ཡིན་གཅིག་མིན་གཅིག་ཡར་ལངས་དགོས་ཀྱི་རེད་ད། དེ་རྐུབ་བཀྱག་དེ་ཁོ་རང་མིང་ལ་ཀི་ལིང་ཅེ་ཡར་ཟེར་གྱི་རེད། མི་བསད་མཁན་གྱི་རྐུབ་བཀྱག་ཟེར་གྱི་རེད། ད་ཁོས་གི་ད་གས་བསད་ཡོང་གི་མ་རེད་དེ། དེའི་ནང་ལ་དེ་གཅིག་བསྡད་བཞག་ན་ཨེ་ནི་དཔེ་དེ་འདི་ཆགས་འགྲོ་གི་རེད། ད་གཟུགས་པོ་ཚང་མ་ལས་ཀ་མ་བྱེད་མཁན་ཆགས་འགྲོ་གི་རེད། དེ་འདྲ་བྱེད་དུས་ཁོ་ངས་འདི་ད་ག་རེ་ཟེར་གྱི་རེད་ཟེར་ན། ང་ཚོ་བོད་པའི་མི་རིགས་ཟེར་དུས་ཀྱི་ལུས་ཀྱི་ཆ་ནས་ཡིན་ན་ཚང་མ་ཐང་ཐག་ཆོད་ཡོད་དེ། མདུང་གཅིག་པོ་སྙིང་རྗེ་བོ་ཡོད་མ་ཡོད་ཀྱི་ཕན་ཐོགས་གང་ཡོད་མ་རེད་བ། གཟུགས་པོ་ཁོ་རང་མ་རྩ་ཡོངས་རྫོགས་ཟས་སྤྱོད་ལམ་སྨན་བསྟེན་སྟངས་དེ་ཚོ་དཔེ་དེ་ཡག་པོ་ཡོད་དེ་གིན། ངས་སྔོན་མ་ནས་ཡང་སེ་དྲངས་བསྡད་ཡོད་དེ་རེད། ར་ཤི་ཡ་གི་དཔོན་པོ་ད་ལྟ་ཁོ་ལི་ནིན་ཟེར་མཁན་དེ་ཁོ་གདུག་རྩུབ་ཆེན་པོ་ཅིག་བྱུང་རེད་བ། ཨ་ནི་ཁོས་གི་སྐད་ཆ་གཅིག་ག་རེ་ལབ་པ་རེད་ཟེར་ན། ར་ཤི་ཡ་གི་མི་མང་ཡོངས་རྫོགས་ལུས་རྩལ་རྩེ་དགོས་ཡོད། ཡོངས་རྫོགས་ལུས་རྩལ་རྩེ་དགོས་ཡོད། དེ་ལུས་རྩལ་མ་རྩེ་བ་བྱས་བྱས་ནས་ནི་དབང་པོ་སྐྱོན་ཅན་ཡིན་དེ་མཁན། མིག་ཡག་པོ་མ་མཐོང་མཁན། སྐེད་པ་གུག་གུག་ཡིན་དེ་མཁན། རྐང་པ་ཀྱོག་ཀྱོག་ཡིན་དེ་མཁན། ར་ཤི་ཡ་གི་མི་སེར་ཚང་མ་དེ་འདྲས་ཆགས་སོང་ན་ལུང་པ་སྟོབས་ཤུགས་ག་འདྲས་ཡོང་གི་རེད། སྟོབས་ཤུགས་ཡོང་ངེས་ཁོ་རང་ཡོད་མ་རེད་ཟེར་ལབ་ནས་ཞེ་པོ་ཅིག་ལུས་རྩལ་རྩེ་བཅུག་ནས། ད་གཞན་དག་ག་རེ་ཡོང་གི་ན་མེད་ན་ཅིག་དེ་ཨེ་ཀྲོ་བེ་ཊིག་ཟེར་ཞིག་འདུག་བ། མཆོང་རྒྱག་ལོན་རྩེ་དེ་ད་ར་ཤི་ཡ་ག་དུས་ན་དང་པོ་ལེན་འགྲོ་བ་རེད། གང་ལྟར་འདི་ཚོ་ནས་ང་ཚོ་བློ་སྐྱེད་ལེན་ནས་ང་ཚོ་ཡིན་ན་སོ་སོ་སོ་དངོས་གནས་དྲང་ནས་ཅིག་གུ་སུ་དོག་ནས་བསྡད་བསྡད་དེ་འདྲས་མ་ཡིན་པ་བྱས་པའི་འཆམ་འཆམ་འགྲོ་སར་འཆམ་འཆམ་འགྲོ། ལུས་རྩལ་རྩེ་སར་ལུས་རྩལ་རྩེ། སློབ་སྦྱོང་བྱེད་སར་སློབ་སྦྱོང་། ཡང་བཏུང་བྱ་ཏོག་ཙམ་བཞག་འདི་ང་རང་རང་ཉམས་མྱོང་ཐོག་ནས་ངས་ཤེས་ཀྱི་ཡོད། ང་ལུས་རྩལ་ཞེ་པོ་རྩེ་གི་ཟེར་གི་མེད་དེ། གང་ལྟར་ཏོག་ཙམ་ཅིག་ལས་ཀ་བྱས་ཡར་ལངས། ད་ལུས་རྩལ་མིང་བཏགས་ཡོད་ན་མེད་ན་ཡང་ཡང་བསྐྱར་བྱེད་དུས་རིག་པ་ཞེ་དྲག་དྭངས་འདུག་ཨོ་དེ་འདྲས་ཚོར་བ་ཅིག་ད་ངས་འདི་སྐད་ཆ་ཆོས་དེ་ཡོད་མ་རེད། དེ་ཡིན་ན་ཁ་ཡོད་ལག་ཡོད་ཕན་ན་བསམ་ནས་བཤད་དགོས་རེད། ད་འདི་གཅིག་ཡིན། ཨོ་འདུག་སེ་རེད། དེ་ནས་གཅིག་ད་ལྟ་ག་རེ་ཞུ་གི་ཡིན་ཟེར་ན། ང་ཚོ་གི་བོད་པའི་གི་ཆོས་དང་རིག་གཞུང་གི་སྙིང་པོ་ཁོ་རང་ད་འཚེ་བ་མེད་པ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་འཚེ་བ་མེད་པའི་ལམ་ཐོག་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་ཚོ་བཤད་ཡོང་དུས་འཚེ་བ་མེད་པའི་ལམ་ཟེར་དུས་ཁོ་འཚེ་བ་མི་བྱེད་པ་ཙམ་བསྡད་པ་ལ་དེ་ལ་བཤད་དགོས་མ་རེད། འཚེ་བ་མི་བྱེད་པ་ཙམ་ལ་བཤད་ན་ངའི་མདུན་གྱི་རྒྱ་ཅོག་དེ་གིས་ཨ་ནི་འཚེ་མེད་ཞི་བའི་ལམ་ཉམས་ལེན་བྱེད་ཀྱི་ཡོད་ལབ་ན་འགྲིག་འདུག་བ། ཁོ་འཚེ་བ་གས་བྱེད་ཀྱི་མི་འདུག་བ། དེ་ཙམ་ལ་ཟེར་དགོས་མ་རེད་བ། འཚེ་བ་མེད་པ་ཙམ་ལ་ཟེར་དགོས་མ་རེད་བ། སྙིང་རྗེ་གིས་བསྐུལ་ནས་ཨེ་ནི་འཚེ་བ་མ་བྱེད། ཤེས་བཞིན་དུ་འཚེ་བ་མ་བྱེད་པ་དེ་འདྲ་ཅིག་ལ་ད་འཚེ་མེད་ཞི་བའི་ལམ་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཁོ་སྙིང་རྗེ་གཞི་རྩ་ཅིག་དགོས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་བྱེད་དུས་ད་ངས་ག་རེ་ལབ་ཀྱི་ཡོད་ཟེར་ན། དེ་འདྲ་ཡིན་དུས་ང་ཚོ་འཚེ་མེད་ཞི་བའི་ལམ་དང་དབུ་མའི་ལམ་འགྲོ་ཡས་ཟེར་དུས་ཚོད་ལ་ཡོན་ཏན་ཡག་པོ་ཞེ་པོ་དགོས་རེད། དེ་བྱེད་དགོས་པའི་རྒྱུ་མཚན། རེད་བ། བྱེད་དགོས་པའི་རྒྱུ་མཚན། དེ་འདྲ་ཡིན་ཙང་ད་ང་ཚོ་བོད་པ་ཚོ་ལ་གལ་ཆེ་ཤོས་གཅིག་དེང་སང་ད་ཡོངས་གྲགས་ལབ་བསྡད་ཅིག་ལ་ཧར་ཌི་པ་ཝར་དང་སོབ་ཊི་པ་ཝར་གཉིས་ཟེར་གི་རེད། ཧར་ཌི་པ་ཝར་ཟེར་དུས་ད་ག་རེ་ཟེར་དགོས་རེད། འདི་ཟེར་དགོས་རེད། ད་གྲི་དང་མེ་མདའ་དང་མེ་སྒྱོགས་དང་རྡུལ་ཕྲན་མཚོན་ཆ་དང་འདི་ཚོ་ མཁྲེགས་པོ་མཁྲེགས་པོ་ཅིག་འདུག་བ། ཚུལ་གྱིས་དུས་ཚོད་ཀྱི་བེད་སྤྱོད་བཏང་ནས་ད་དེང་སང་བྱེད་ཀྱི་འདུག་བ། སྡིགས་ར་བསྐུལ་ནས་ཅིག་ཤོད་སྲིད་ཀྱི་ཡིན་ཟེར་གྱི་འགྲོ་བསྡད་ཀྱི་འདུག་བ། དེ་སྟོབས་ཤུགས་གཅིག་རེད། གཉིས་པ་དེ་ལ་སོབ་ཊི་པ་ཝར། སོབ་ཊི་པ་ཝར་ཟེར་དུས་ཁོ་ད་ག་རེ་ཟེར་བ་རེད། ཅིག་གི་ག་རེ་ཟེར་ད་ཕལ་ཆེར་ཁ་ཐུག་བསྒྱུར་ན་རྩུབ་སྟོབས་དང་འཇམ་སྟོབས་ཟེར་མཁན་དེ་འདྲ་བསྒྱུར་ན་འགྲིག་གི་མེད་འགྲོ་བསམ་འདུག་ད་འཇམ་སྟོབས་ཟེར་དུས་ད་སོབ་ཊི་པ་ཝར་ཟེར་དུས་པ་ཝར་ཨོཕ་ཀལ་ཅར། རིག་གཞུང་གི་སྟོབས་ཤུགས་ཟེར་ཏེ། ད་ང་ཚོ་བོད་པ་རྒྱ་གར་ལ་ངས་ཐེངས་མང་པོ་ལབ་མྱོང་། ང་ཚོ་བོད་པ་ཡིན་ན་རིག་གཞུང་གི་སྟོབས་ཤུགས་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོ་ལ་རྒྱུན་འཛིན་བྱས་ཏེ། གནའ་སྔ་མོ་ནས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བོད་པའི་ཆོས་དང་རིག་གཞུང་ཧ་ལས་པའི་ཡག་པོ་ཅིག་ཡོད་རེད། དེ་ལ་བརྟེན་ནས་ད་ལྟ་ང་ཚོ་སྐྱབས་བཅོལ་ནང་སླེབས་དུས་མི་གཙོ་བོ་སྐྱབས་མགོན་རིན་པོ་ཆེ་འདི་ད་སྐྱེས་བུ་དམ་པ་མང་པོ་ཡོད་རེད། དེ་ཚོ་བཀའ་དྲིན་རེད་དེ། ང་ཚོ་བོད་པ་སྤྱི་ཡོངས་ཆ་བཞག་ན་ཕ་མེས་ནས་མར་བརྒྱུད་བསྡད་མཁན་གྱི་ཁྲག་དང་ལུས་ལ་མར་རྒྱུག་བསྡད་མཁན་གྱི་ཡ་རབས་སྤྱོད་བཟང་། ཁ་ནས་མ་ཎི་འདོན་མཁན། ཁ་ནས་སྙིང་རྗེ་ཟེར་ལག་ལེན་ཐུབ་ཀྱི་ཡོད་ན་མེད་ན། མཚམས་མཚམས་སྙིང་རྗེ་སྙིང་རྗེ་ལབ་ནས་སྙིང་རྗེ་སྙིང་རྗེ་གསོད་ཤོག་ཟེར་དེ་འདྲའི་བསྟན་བཤིག་ལངས་ཡ་དེ་འདྲ་ཡོད་རེད། དེ་འདྲའི་རེ་བ་མཚམས་མཚམས་ཆགས་སྲིད་ཀྱི་ཡོད་ཀྱི་རེད་མ་གཏོགས་ཀྱི་མང་ཆེ་གི་ཁོ་ཁ་ནས་སྙིང་རྗེ་ལབ་དེ་དངོས་གནས་དྲང་གནས་འདི་ང་ཚོ་བསམ་བློ་བཏང་ན་ཞེ་པོ་ཅིག་གི་སྐལ་བ་བཟང་པོ་དང་ཞེ་པོ་ཅིག་དགའ་བ་སྒོམ་དགོས་ཡ་ཅིག་རེད་བ། སོ་སོ་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་བཅུག་ཟེར། སོ་སོ་ལ་དེ་ག་ས་ཅིག་ཡོན་ཏན་ཡོད་དུས་དེ་ཡག་པོ་མ་བྱས་བྱས་ནས་ཕྱི་ལོགས་དེ་ལ་ཕར་ཅིག་ཞེ་པོ་ཅིག་ཧ་ལས་ཧོན་ཐོར་འགྲོ་བ་བྱས་ན་ཡང་ཧ་ལས་ཧོན་ཐོར་ཚུར་ལོག་ཡོང་གི་འདུག་བ། མི་ཞིག་གིས་འདི་འདྲས་བྱས་ཡོད་རེད། Grass is greener on the other side ལབ་ཡས་ཡོད་བ། དེ་ནང་བཞིན་རེད། འོ་དེ་བྱེད་དུས་སོ་སོ་ལ་ག་རེ་ཡོད་པ་དེ་ཧ་གོ་བ་བྱས་ནས་དེ་ལ་དགའ་སྣང་བྱས། རེད་བ། སྤོབས་པ་བྱས། ཨ་ནི་ད་དུང་དེ་ག་རེ་ཟེར་བ་རེད། དེང་དུས་དང་འཚམ་པའི་ཐོག་ནས་གོ་རྟོགས་སྤེལ་ཐུབ་ཡས་བྱས། སོ་སོ་ལ་དངོས་གནས་དྲང་གནས་མི་ཚེ་ལྟ་སྟངས་དང་འགྱུར་བ་འགྲོ་ཐུབ་ཡས་དེ་འདྲས་བྱས་བྱས་ང་ཚོ་སྟོབས་ཤུགས་དེ་སྒང་ལ་མ་གཏོགས་ཀྱི་འགྲོ་ས་ཡོད་མ་རེད། དེ་སྟོབས་ཤུགས་ཞེ་དྲག་གི་ཆེན་པོ་རེད་ད། མངོན་གསལ་དོད་པོ་ཡོད་ཀྱི་མ་རེད། ཁོ་ཅིག་མེ་སྒྱོགས་འདྲ་ཅིག་བརྒྱབ་ཡོད་ན་དང་ཟེར་གྱི་ལམ་སང་ཧ་གོ་གི་རེད་བ། ངས་བྱམས་སྙིང་རྗེ་འདྲ་ཅིག་སྒོམ་བསྡད་པ་ལག་ལེན་བསྟར་བསྡད་ཡོད་ན་མི་མང་པོ་ཕན་བསྡད་ཡོད་རེད། དེ་འདྲའི་མངོན་གསལ་དོད་པོ་མི་འདུག་བ། འཚེ་བའི་གི་ལམ་དེ་ཚོ་མངོན་གསལ་དོད་པོ་འདུག་བ། ལམ་སང་ཚགས་པར་ནང་ཐོན་ཡོང་གི་འདུག་འཚེ་བ་མེད་པའི་ལམ་དེ་ཚོ་དེ་འདྲའི་མི་འདུག་བ། ཡིན་ན་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་འཚེ་བ་ཟེར་མཁན་དེ་མི་གི་གཤིས་ཀ་ལ་མ་འཕྲོད། ང་ཚོ་བསམ་བློ་བཏང་ན་ཧ་གོ་རེད། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ལབ་རེད། འཕྲོད་ཀྱི་མི་འདུག་ང་ཚོ་སུ་གང་ལ། ངས་ས་ཆ་མང་པོ་ལ་དྲིས་ཡིན། ཁྱེད་རང་ཁོང་ཁྲོ་ཞོགས་ཀས་སྔ་པོ་ནས་ཁོང་ཁྲོ་ཟ་གི་ཡིན་ཟེར་ནས་འགྲོ་གི་ཡོད་པས་ཟེར། འགྲོ་གི་མེད་ལབ་ཀྱི་འདུག་འགྲོ་གི་མ་རེད། སུ་གང་དེ་ལྟས་ཧ་གོ་གི་ཡོད་རེད། ཆོ་མེད་པ། ཨ་ནི་ཉིན་མོ་ཁོང་ཁྲོ་ར་ཅིག་ཟ་ཡིན་ནས་དགོང་དག་ཚུར་ནང་སླེབས་བསམ་བློ་བཏང་ནས། ད་དེ་རིང་ང་ཁོང་ཁྲོ་ཟ་བྱས་མི་གཅིག་མཉམ་དུ་རྒྱག་རེས་བརྒྱབ་ཡིན། དེ་འདྲ་ཡིན་ཙང་དེ་རིང་ཉི་མ་འདི་སྐྱིད་སེ་བྱུང་ཟེར་མཁན་མི་ཐོག་གཅིག་ཡོད་མ་རེད། དེ་གསལ་པོ་རེད། ང་ཚོ་བསམ་བློ་བཏང་ན། རེད་བ། འོ་དེ་འདྲ་ཡིན་དུས་ཁོ་ད་ངས་སྙིང་པོ་ག་རེ་ལབ་ཀྱི་ཡོད་ཟེར་ན། དེ་ང་ཚོས་ཅིག་འཚེ་བ་མེད་པའི་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་གནད་འགག་དེ་མི་བློ་ཁོག་མེད་མཁན་དང་འཇོན་ཐང་མེད་མཁན་དང་ཨ་ཆེ་འུ་ཐུག་ནས་བསྡད་མཁན་ཅིག་གི་བྱེད་བཟོ་འདྲ་བ་ཅིག་མིན་པ། དེ་མི་འཇོན་ཐང་ཡོད་མཁན་རྣམ་དཔྱོད་ཡོད་མཁན་འགྲོ་བ་མི་སྤྱི་ལ་སེམས་ཅན་སྤྱི་ལ་ཕན་མཁན་དེ་འདྲ་ཅིག་གི་ད་ལག་ལེན་བསྟར་ཡིན་པ་དེ་ཡག་པོ་ཅིག་སློབ་སྦྱོང་བྱས་ནས་འགོ་ཚུགས་ཡོད་དེ་དཔེ་མ་སྲིད་གལ་ཆེན་པོ་འདུག་དེ་མ་གཏོགས་ཀྱི་མི་གིས་ལབ་རེད། ད་བོད་པ་དེ་ཚོ་དེ་འཚེ་བ་མེད་པའི་ལམ་མ་ལབ་ན་ག་རེ་ལབ་དགོས་རེད་ཟེར། རྒྱ་མི་མཉམ་དུ་འཛིང་ནས་ཐུབ་ཀྱི་མ་རེད་ཟེར། དེ་འདྲས་གང་སྐད་ཆ་འདྲ་ཆགས་མདོག་མགོ་སྐོར་བཏང་ཡ་སྐད་ཆ་ཆོ་མེད་པ་དེ་འདྲས་བཤད་ཀྱི་རེད། དེ་འདྲས་འཛིང་ཐུབ་མ་ཐུབ་མཁན་སྐད་ཆ་མ་རེད་དེ། འཛིང་ཡས་ཟེར་དེ་ལ་མི་མང་ཉུང་གི་ཞེ་དྲག་སྐད་ཆ་ཡོད་མ་རེད་ད། ང་ཚོ་ཕ་ཡུལ་ལ་སྐད་ཆ་ཅིག་བཤད་ཀྱི་རེད། མི་མང་ན་ང་ཚོ་ཐོབ་བལྟས་ན་ད་མི་མང་ན་ཞེ་པོ་རེད་ཟེར། ང་ཚོ་ཕ་ཡུལ་སྐད་ཆ་ཅིག་ཡོད་རེད། མི་མང་ན་རོ་མང་ཟེར་ལབ་རེད། ཁོ་མི་མང་ན་ཤི་ཡས་དེ་ག་མང་ཤི་གི་རེད། དཀའ་ངལ་དེ་ལས་ཆེ་ཡ་ཡོད་རེད། དེ་ཡག་པའི་ཡག་དང་སྡུག་ག་ཞེ་པོ་ཞེ་པོ་སྐད་ཆ་གང་ཡོད་མ་རེད། མང་ཉུང་ལ་ཞེ་དྲག་རེད་བ། ཁོ་ང་ཚོ་ད་ལྟ་ཉུང་ཉུང་དེ་ལ་དོག་འདྲིས་པོ་འཆམ་པོ་རེད་བ། ཨ་ནི་སོ་སོ་གི་ཐུན་མོང་མིན་པའི་རིག་གཞུང་གི་དེ་ངོ་བོ་ཡག་པོ་ཅིག་འཛིན་བསྡད་ན། འོ་ད་ཞེ་པོ་ཅིག་ང་ཚོ་རྒྱལ་ཁ་ཆེན་པོ་ཐོབ་ཐུབ་ཡས། སྐུ་མདུན་དགོངས་གཞི་སྒྲུབ་ཐུབ་ཡས། ང་རང་ཚོ་ལ་བདེ་སྐྱིད་ཡོང་ཐུབ་ཡས་ཞེ་པོ་ཅིག་ལས་སླ་བོ་ང་ཚོ་ཡོད་རེད་ད་ད་ལྟ། འོ་དེ་འདྲ་ཡིན་དུས་ད་ང་ཚོས་ད་ལྟ་ཤེས་ཡོན་སྲིད་བྱུས་དང་མཐུན་པ་ངས་སྐད་ཆ་ཅིག་ཤེས་ཡོན་སྲིད་བྱུས་གཅིག་པུ་མ་རེད། སྤྱིར་བཏང་མི་ཚེ་གི་འགྲོ་སྟངས་ནང་ལ་ང་རང་འདུག་བསམ་བློ་བཏང་དེབ་ཀློག་བྱེད་དུས་ད་ག་རེ་བྱེད་དགོས་ཟེར་ན། ང་ཚོས་མི་ཚེ་སྐྱེལ་བའི་སྐབས་ལ་ཡིན་ན་རེད། ད་ཤེས་ཡོན་སྲིད་བྱུས་ལབ་ཀྱི་ཡོད་ན་འདྲ། དེ་དངོས་ཡོད་གནས་ཚུལ་དང་མཐུན་པ་དགོས་ཀྱི་ཡོད་རེད། ཨིན་ཇི་ནང་ལ་ཡིན་ན། It must conform to the law of natures. རང་བཞིན་གྱི་གཏན་ཁྲིམས། དེང་སང་ང་རང་བཞིན་གྱི་གཏན་ཁྲིམས་དེ་ལ་གུས་ཞབས་ཆེ་རུ་ཞེ་པོ་ཅིག་འགྲོ་གི་འདུག་ལས་རྒྱུ་འབྲས་ཟེར་དུས་སྔོན་མ་ནས་བཤད་ཀྱི་ཡོད་རེད་དེ། ཡང་ཏོག་ཙམ་གོ་ཁ་ཁ་དེ་འདྲས་ཡོད་ན། Law of nature ཟེར་དུས་ཏོག་ཙམ་གོ་བདེ་ཡ་རེད་ཅེས་འདུག་བ། དེ་ཡིན་རྒྱུ་འདྲ་བོ་འདྲ་བོ་ལབ་ཀྱི་ཡོད་རེད། རང་བཞིན་གྱི་གཏན་ཁྲིམས་དེ་བརྩི་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་དང་མཐུན་པ་འགྲོ་ཡས་དེ། བདེ་སྐྱིད། གཏན་གྱི་བདེ་སྐྱིད་འདུག་གི་ཡོད་ན་ཡང་རང་བཞིན་གཏན་ཁྲིམས་དང་མཐུན་པ། ད་རང་བཞིན་གཏན་ཁྲིམས་དང་མཐུན་པ་ཟེར་དུས། གོ་བདེ་བོའི་ཐོག་ནས་བཤད་ན་ནང་ཆོས་ནང་ནས་མི་རྟག་པ་རེད་ཟེར་གྱི་འདུག་ང་ཚོ་ཚང་མ། དེ་རང་བཞིན་གཏན་ཁྲིམས་རེད། Law of nature རེད། མ་གཏོགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་དང་པོ་མེད་པ་ཅིག་ལ་མི་རྟག་པ་དེ་བཟོས་བཞག་རྒྱུ་རེད་བ། དང་པོ་སྡུག་བསྔལ་མེད་པ་ཅིག་ལ་སྡུག་བསྔལ་བཟོས་བཞག་རྒྱུ་རེད་བ། དང་པོ་སྟོང་པ་མ་ཡིན་པ་ལ་སྟོང་པ་བཟོས་བཞག་པ། བདག་མེད་པ་ལ་བདག་ཏུ་བཟོས་བཞག་པ་དེ་འདྲ་མ་རེད་བ། སངས་རྒྱས་བཅོམ་ལྡན་འདས་འདི་ང་ཚོ་དང་མ་འདྲ་ག་རེ་ཟེར་ན། ཁོང་གིས་དངོས་ཡོད་གནས་ཚུལ་ལ་བལྟས་རེད། དངོས་ཡོད་གནས་ཚུལ་བལྟས་ནས་དངོས་ཡོད་གནས་ཚུལ་འདི་འདྲ་ཅིག་འདུག་ག་ཟེར་ནས་འདི་གཟིགས་ནས་ཡག་པོ་ཅིག་གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད་གསུང་བ་ནང་བཞིན་འདི་ཆ་ཚང་ཅིག་གཟིགས་ནས་ཨེ་རེད་འདི་རེད་ད་གོ་བདེ་པོ་ཐོག་ནས་བཤད་ན་ད་འདུག་སེ་རེད་འདུག་ག་བྱས་ཙང་དེ་དང་མཐུན་པ་ཁྱེད་རང་རྒྱུགས་ད་འཆམ་མཐུན་ཡོང་གི་རེད། བདེ་སྐྱིད་ཡོང་གི་རེད། ཚེ་རིང་པོ་ཡོང་གི་རེད། ནད་ཉུང་གི་རེད་ཟེར་ད་དེ་གསུང་གི་འདུག་བ། གོ་བདེ་པོ་ཞེ་པོ་བྱས་ན། རེད་བ། ད་རང་བཞིན་གཏན་ཁྲིམས་བསམ་བློ་བཏང་ད། རང་བཞིན་གཏན་ཁྲིམས་བསམ་བློ་བཏང་བ་ཡིན་ན། རང་བཞིན་གཏན་ཁྲིམས་དེ་ཡག་པོ་ཅིག་བསམ་བློ་བཏང་ནས་དེ་དང་མཐུན་པ་འགྲོ་བ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གཅིག་གཅིག་ལ་སྡང་པོ་བྱེད་དགོས་ཡས་དང་མ་དགའ་བ་བྱེད་དགོས་ཡས་དང་ཕྱོགས་ཕྱོགས་རིས་བྱེད་ཡས་ཁོ་རང་ཡོད་མ་རེད། དཔེར་ན་རང་བཞིན་གཏན་ཁྲིམས་ལ་ཆ་བཞག་ན། ད་གིན་ཆར་པ་བཏང་སོང་ཨ། ཤུགས་ཆེན་པོ་ཅིག་བཏང་སོང་ཨ། བཏང་དུས་ཨ་ནི་ད་དགེ་བཤེས་ལྷག་རྡོར་གཏམ་བཤད་བྱེད་འགྲོ་འདུག་བཏང་དགོས་ས་རེད་ཟེར་རེད་བ། རེད་བ། ད་དགེ་བཤེས་ལྷག་རྡོར་གཏམ་བཤད་བྱེད་འགྲོ་འདུག་ཆར་པ་ཆད་དགོས་ས་རེད་ཟེར་གི་རེད་པས་ཁོས། རེད་བ། ཡང་མིན་ན་ད་གིན་ཚོགས་གཙོ་གིས་གཏམ་བཤད་བྱེད་འགྲོ་འདུག་ཆར་པ་རྒྱབ་དགོས་ས་རེད་ཆད་དགོས་ས་རེད་དེ་འདྲ་ཟེར་གི་རེད་ཟེར་གི་མ་རེད། ཁོ་རང་བཏང་བ་དུས་ཚོད་ཐག་བཏང་གི་སུ་ག་རེ་བྱེད་ཀྱི་ཡོད་ན། ཉི་མ་ཤར་དུས་ཚང་མ་གཅིག་པ་གཅིག་རྐྱང་ག་བ་འཛམ་བུ་གླིང་ག་བ་སོ་སོ་བསྡད་ས་དེ་དྲག་པོ་ཁ་བྱང་བསྡད་ཟེར་ཁ་བྱང་ལ་ཁང་པ་ཁ་བྱང་ལ་དེ་བསྡད་ན་ད་སོ་སོ་ནོར་རེད། མ་གཏོགས་ཀྱི་ཉི་མའི་གི་དབྱེ་བ་ཕྱེ་གི་འདུག་ཕྱེ་གི་མ་རེད། རྡ་རམ་ས་ལ་ས་ཡོམ་ཅིག་བརྒྱབ་པ་ཡིན་ན་ད་ང་མ་དགའ་མཁན་ཁ་ཤས་ཡོད་དེ་ཚོ་གཡུག་གི་ཡིན། གཞན་དག་གཡུག་གི་མེད་ཟེར་དབྱེ་བ་ཕྱེ་གི་འདུག་བས། རང་བཞིན་གཏན་ཁྲིམས་འདི་རེད། ཏོག་ཙམ་རང་བཞིན་གཏན་ཁྲིམས་ལྟ་དང་། རེད་བ། ད་དབྱེ་བ་ཕྱེ་མཁན་དེ་སུས་ཕྱེ་གི་རེད་མི། སེམས་ཅན་གཞན་དག་གིས་དབྱེ་བ་ཞེ་དྲག་ཞེ་དྲག་ཕྱེ་གི་མ་རེད། སྡུག་ཅག་ཞེ་དྲག་ཕྱེ་གི་མ་རེད། ཁ་ཐུག་ཁ་ཐུག་ཅིག་འཛིང་བྱེད་མ་གཏོགས་ཕུགས་ལ་ཞེ་ལ་བཞག་ནས་ཞེ་པོ་ཞེ་པོ་བྱེད་ཡོད་མེད་གང་ཞིག་ད་མི་རེད། ད་མི་ནང་ནས་བསམ་བློ་ཆུང་ཆུང་། མཐོང་རྒྱ་ཐོས་རྒྱ་ཆུང་ཆུང་འདི་ཚོ་གིས་ཨ་ནི། རྒྱ་ཆེན་པོ་དེ་མ་མཐོང་ཡིན་ཙང་ད་རྒྱ་ཆུང་ཆུང་བགོ་བཤའ་རྒྱབ་ཡས་དེ་ཤེས་ཀྱི་རེད་ཁོས། ང་དང་ཁྱོད་ཟེར་ཡས་དེ་བགོ་བཤའ་རྒྱབ་ཡས་དེ་འདྲ་རེད་འདུག་བ། འོ་དེ་འདྲ་ཡིན་དུས་དུས་ཚོད་ཡིན་ན་ཡང་ད། ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ནང་བཞིན་བྱས་པ་ཡིན་ན། ཕུགས་རྒྱང་རིང་པོ་གི་བོད་པའི་དོན་དག་བསམ་བློ་བཏང་ཡོང་དུས་འོ་དེ་འདྲས་ཀྱི་ང་ཚོ་རྒྱ་ཆེ་ས་ཅིག་བསམ་བློ་བཏང་ནས་ཨ་ནི་འཆམ་མཐུན་ཡོང་ཡས་དང་རེད་བ། ཨ་ནི་གཅིག་གཅིག་ལ་རོགས་པ་བྱེད་དུས་ཚོ་ཚང་མ་ད་འདི་གལ་ཆེན་པོ་ཞིག་ད་འདི་ངས་ད་ལྟ་སྐད་ཆ་ཐུང་ཐུང་ཅིག་ནང་ལ་བཤད་རེད་དེ་བསམ་བློ་ཤུགས་ཆེན་པོ་བཏང་ན་དེ་བསམ་བློ་ཞེ་པོ་ཅིག་བཏང་ཡས་ཡོད་མཁན་གྱི་དེ་དེ་འདྲས་ཀྱི་དེ་གཞི་མ་ཅིག་ཆགས་བསྡད་ཡོད་རེད་ད། འོ་དེ་བྱེད་དུས་དུས་ཚོད་ང་ཚོ་ཏོག་ཙམ་ཅིག་བསམ་བློ་བཏང་ཡས་གལ་ཆེན་པོ་འདུག་བསམ་གྱི་འདུག་ད་དུས་ཚོད་མགྱོགས་པོ་རྫོགས་འགྲོ་གི་རེད་ད་ག་བ་ལས་སོ། ད་ལྟ་བསྡད་འདུག་བ། དུས་ཚོད་རྫོགས་ནས་སྐུ་མཁྱེན་སྐད་རྒྱབ་རོགས་བྱེད། འོ་འདུག་སེ་རེད། འོ་དེ་འདྲ་ཡིན་དུས་ད་ང་ཚོས་ད་ལྟ་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཅིག་ད་ལྟ་དེ་soft power དང་hard power གཉིས་ནང་ནས་ད་ང་ཚོ་soft power, power of culture རིག་གཞུང་འདི་བདག་པོ་ཡག་པོ་ཅིག་བརྒྱབ། རིག་གཞུང་འདི་བདག་པོ་ཡག་པོ་བརྒྱབ་པ་ལ་རིག་གཞུང་ཡག་པོ་མགོ་ཚོས་པ་བྱེད། རེད་བ། ཨ་ནི་རིག་གཞུང་འདི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་དང་དེའི་ཐོག་ལ་ཡར་རྒྱས་འགྲོ་ཡས་ཀྱི། རེད་བ། བསམ་བློ་འདི་ངས་སྐད་ཆ་ཅིག་བཤད་དེ་དེ་ཡག་པོ་ཅིག་བཤད། ཨ་ནི་རིག་གཞུང་སྙིང་པོ་དེ། ཨ་ནི་གཞན་ལ་འཚེ་བ་མི་བྱེད། ག་དུས་ཡིན་ན་སེམས་ལ་བྱམས་བརྩེ་ཡོད་དེ་ངས་ཅིག་བཟོ་ཡས་དེ་ད། ང་ཚོ་ཁ་ནས་བཤད་ལས་སླ་བོ་རེད། ལག་ལེན་བསྟར་ཡས་ཁག་པོ་རེད་མ་གཏོགས་ཀྱི། མི་སེམས་ཅན་ཐམས་ཅད་ལ་བྱམས་བརྩེ་ཡག་པོ་ཅིག་སྒོམ་ཐུབ་ན། དངོས་གནས་རང་གི་བདེ་སྐྱིད་གཞན་གྱི་བདེ་སྐྱིད་དངོས་གནས་དྲང་གནས་ཡོང་གི་ཡོད་ས་རེད། ཁོ་རྒྱུ་མཚན་ཡོད་རེད་དེ། རྒྱུ་མཚན་ཞེ་པོ་ཡོད་རེད། འདི་ལ་རང་བཞིན་གཏན་ཁྲིམས་ཤེས་དགོས་རེད། རང་བཞིན་གཏན་ཁྲིམས་ཤེས་དགོས་རེད། རང་བཞིན་གཏན་ཁྲིམས་ཤེས་དགོས་རེད་ཟེར་ན་དངོས་ཡོད་གནས་ཚུལ་ཤེས་དགོས་རེད། དངོས་ཡོད་གནས་ཚུལ་དཔེ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོས་འདི་ཁ་ཐུག་བཤད་བཞག་ན་ཁེ་ཡོད་མ་རེད། སྐྱོན་ཁྱེད་རང་ཚོ་ཞེད་སྣང་བྱེད་དགོས་མ་རེད། ངས་དེ་ཁྱེད་ཚོ་ཤེས་ཀྱི་རེད་ཟེར་དགོས་མ་རེད། ངས་དངོས་གནས་དཔེར་ན་ད་ལྟ་ང་ཚོ་འདི་འཛོམས་བསྡད་མཁན་ཅིག་ཡོད་རེད་བ། ད་འདི་མི་400་500་ཅིག་ཡོད་ན། ད་འདི་འཛོམས་བསྡད་ཀྱོག་དེ་འདི་ནས་ཕར་བརྩིས་ནས་ལོ་100་རྗེས་ལ་ང་ཚོ་ཚང་མ་ཤི་ཚར་རེད་ད། ཞེད་སྣང་སླེབས་འདུག་དེ་ཁོ་ན། ལ། དེ་དངོས་ཡོད་གནས་ཚུལ་རེད་མ་རེད། འོ་དེ་རང་བཞིན་གཏན་ཁྲིམས་ཤེས་ན་ཕན་གྱི་རེད་ཟེར་འདི་འདྲས་ཕན་གྱི་ཡོད་རེད། ད་འདི་ནས་ཕར་ཕྱིན་ནས་ད་ལྟ་ངས་ལོ་100་ཟེར་ཡས་དེ་ང་ཚོ་སྤྱི་ཡོངས་ནས་བཤད་རེད་མ་གཏོགས་ཀྱི། ཚང་མ་ལོ་100་བར་དུ་བསྡད་པའི་ཁྱབ་པ་མེད་བ། ལོ་100་ཟེར་ཡས་དེ་ངས་ཁྱེད་རང་ཚོ་ད་ངོ་ཤེས་པ་ཕ་མའི་ལྷན་ཚོགས་ཡིན་ཙང་ངས་ཆག་ཡང་མང་པོ་བཏང་ནས་ལོ་100་ལབ་རེད་མ་གཏོགས། ལོ་100་ཡས་བསྡད་ཀྱི་མ་རེད། དྲང་པོ་བཤད་ན་ད་སྤྱི་ཡོངས་ཆ་ནས། ལོ་80་ཙམ་བསྡད་ཀྱི་ཡོད་འགྲོ། གང་ལ་ད་ལོ་20་བརྒལ་རྐྱང་རྐྱང་རེད་བ་ད། ལོ་80་བསྡད་ན་ཡང་ཆག་ཡང་ཏོག་ཙམ་སྤྲད་བཞག་ཤག་ཕལ་ཆེར། ལོ་70་ཙམ་ད་བསྡད་པ་ཆགས་ཤག་ད་ལོ་70་ཙམ་བསྡད་པ་ཡིན་ན་ད་དེ་སྤྱི་ཡོངས་ཀྱི་ཟེར་དགོས་རེད་ད། ད་སྒེར་སོ་སོ་ལ་བཀར་ནས་བཤད་ན་ལོ་70་བསྡད་པའི་ཁྱབ་པ་ག་རེ་ཡོད་རེད་ད། ཡོད་མ་རེད། ད་དེ་མེད་དུས་ད་དེ་བསམ་བློ་བཏང་ད་དེ་འདྲས་ཀྱི་བསམ་བློ་བཏང་ད་ག་རེ་བྱས་ན་ཡག་ས་རེད། པེ་ཤག་དགོས་ཀྱི་མ་རེད་ཟེར་གྱི་ཡོད་མ་རེད། ཁང་པ་ཡག་པོ་ནང་ལ་བསྡད་ཆོག་གི་མ་རེད་ཟེར་གྱི་ཡོད་མ་རེད། དེ་ཚོ་མཐུན་རྐྱེན་དེ་ཚོ་དགོས་ཀྱི་ཡོད་རེད་དེ། གཙོ་བོ་དེ་རེད་འདུག་མི་འདུག་ག་རེ་བྱས་ན་ཡག་ས་རེད། འོ་ང་ཚོ་ནང་ཆོས་ནང་ལ་མི་རྟག་པ་སྒོམ་དགོས་རེད། མི་རྟག་པ་སྒོམ་དགོས་རེད་ཞེ་པོ་ལབ་ཡས་འདི་རེད་རྒྱུ་མཚན། ང་སང་ཉིན་ཤི་འགྲོ་མཁན་ཅིག་ཡིན་ན། ང་མིང་ལ་ཆགས་ཀྱི་རེད་པས། པེ་ཤག་ལ་ཆགས་ཀྱི་རེད་པས། བྱས་ཙང་ང་ཚོ་དེ་འདྲས་ཀྱི་གནས་ཚུལ་ཅིག་ཤེས་ཡོང་དུས་ཨེ་ནས་ཁོ་ཆགས་པ་ཟེར་མཁན་དེ་མེད་པ་ཆགས་འགྲོ་གི་རེད། ཨེ་ནས་བྱམས་བརྩེ་ཁྱབ་ཡོང་གི་རེད། བྱམས་བརྩེ་རང་བཞིན་གྱི་གཏན་ཁྲིམས་འདུག་བསམ་བློ་བཏང་དུས་རང་བཞིན་གཏན་ཁྲིམས་དེ་ཅིག་ཤེས་ཡོང་དུས་བཟང་པོ་བྱེད་ལ་ཕན་ཐོགས་ཡོད་དེ་གི། རེད་བ། ངན་པ་བྱེད་ལ་ཁོ་བཀག་འགོག་བྱེད་དེ་འདྲས་ཅིག་རེད་འདུག་བ། ད་དེ་ང་རང་གི་གོ་ཚོད་རེད་ད། ད་ཁྱོད་ཚོ་མང་པོ་ཅིག་ཁ་ཤས་ཅིག་ད་ངས་ཀྱི་འདི་ཨོན་ལའིན་འདི་འདྲ་བལྟས་བལྟས་སེ་ཉན་ཅིག་ཧ་གོ་གི་ཡོད་འགྲོ་དེ། ད་བཤད་བཞག་ན་སྐྱོན་ཟེར་མཁན་མི་འདུག་ང་རྟག་པར་བཤད། ཅིག་སྒྲུང་གསར་པ་བཤད་མཁན་བཟོ་འདྲ་མཁན་མ་རེད། ཕན་ན་བསམ་ནས་བཤད་ཀྱི་ཡོད་རེད། ངས་ནམ་རྒྱུན་འདི་འདྲས་ལབ་ཀྱི་ཡོད། དཔེར་ན་ངའི་མདུན་འདི་ལ་ད་སྤོ་ལགས་ཡིན་ན་རེད། རྨོ་ལགས་ཡིན་ན་རེད། ལོ་90་བྱས་བསྡད་མཁན་ཅིག་ལོ་ཆེན་པོ་ཞེ་པོ་ཅིག་བྱས། ད་ལོ་ཆེན་པོ་ཡིན་པ་མ་ཟད་ད་ལུས་ལ་དཔེ་དེ་རྨ་དེ་འདྲས་ཐོན་བྱས་ནས་དེ་བ་ལ་རྣག་དང་ཁྲག་ཐོན་འདུག་མཁན་དེ་འདྲས་བྱས་ནས་ད་སྤོ་ལགས་རྨོ་ལགས་བྱས་ཏེ་དཔེ་དཀའ་ངལ་ཞེ་པོ་ཅིག་བྱས་ནས་ལོ་ཆེན་པོ་བྱས་ན་ཚ་བྱས་འདུག་སེ་མདུན་དེ་ཉལ་བསྡད་ཡོད་ན། ད་ངས་ཀྱིས་མཐོང་གི་ཡོད་རེད། ཁྱེད་རང་གིས་མཐོང་གི་ཡོད་རེད། ད་ཁྱེད་རང་ཚོ་མཐོང་བ་དེ་དང་ངས་མཐོང་བ་དེ་དངོས་ཡོད་གནས་ཚུལ་མཐོང་བ་རེད་པས། དངོས་ཡོད་གནས་ཚུལ་མཐོང་རེད་བ། དེ་མི་གཅིག་གཅིག་གཅིག་གིས་ལབ་ཀྱི་འདུག་ཟེར་དེང་སང་དཀྲོག་གཏམ་འགྲོ་ཡས་འདུག་འདི་མ་རེད་བ། དངོས་ཡོད་གནས་ཚུལ་མཐོང་རེད་བ་ད། བྱས་ཙང་དངོས་ཡོད་གནས་ཚུལ་མཐོང་དུས་ད། ཕ་གི་ག་རེ་ཡོད་པ་དེ་མཐོང་དུས་དེ་ཡག་པོ་བྱས་ལ་ཕན་གྱི་རེད། རེད་བ། སྡུག་པོ་བྱས་ལ་བཀག་གི་རེད་ཟེར་དེ་ངས་དེ་དཔེ་དེ་བཞག་པ་རེད། ད་དེ་འདྲའི་སྤོ་ལགས་རྨོ་ལགས་ལོ་ཆེན་པོ་ཡིན་དེ་ངས་དཔེ་དེ་ལུས་ལ་རྨ་གིས་ཁྱབ་དེ་ངས་རྣག་ཁྲག་གིས་ཁྱབ་དེ་ངས་དེ་འདྲ་ཅིག་ཡོད་ན། དེ་ལ་ཆགས་པ་སྐྱེ་ས་རེད་བས། ད་ང་སྤོ་ལགས་མཉམ་དུ་ཆང་ས་རྒྱག་སྙིང་བྲོ་འདུག་ཟེར་རོ། རྨོ་ལགས་འདི་མནའ་མ་ལེན་སྙིང་བྲོ་འདུག་ཟེར་རོ། དེ་འདྲ་ཡོང་ས་རེད་བས། དྲང་པོ་བཤད་ན་ད་ཐང་ཐང་མེད་ཀྱོག་རེད་ཟེར་ག་བ་ཡིན་ན་ཡོད་རེད། ཡོང་སྲིད་ཀྱི་རེད་མ་གཏོགས་སྤྱི་ཡོངས་བཤད་ན་འདི་བསམ་གྱི་མ་རེད་བ། བྱས་ཙང་འདོད་ཆགས་སྐྱེ་གི་མི་འདུག་བ། ད་ག་ནང་བཞིན་འདི་ལ་སྤོ་ལགས་རྨོ་མདོག་ངན་དེ་ཤེས་མེད་པ་མདོག་འཇགས་ཀྱི་ཞུས་ལབ་ཀྱི་རེད་བས། ཡང་ཐང་ཐང་མེད་ན་ཁག་ཁག་རེད་མ་གཏོགས་ང་ཚོ་མང་ཆེ་ཡིན་ན་འདི་ལབ་ས་མ་རེད་བ། ཨ་ཁ་སྙིང་རྗེ་ག་སུ་ཡིན་ན་ག་ནས་ཡིན་ན་ལྟ་མཁན་མེད་ཡིན་ན། ཅིག་རོགས་པ་བྱེད་དགོས་ཡོད་ས་རེད། ཆུ་འདྲ་ཅིག་སྤྲད་ན་ཟེར་རེད། ཅིག་རོགས་པ་བྱེད་བསམ་བློ་དགོས། བྱམས་པ་དང་སྙིང་རྗེ་སྐྱེ་གི་འདུག་བ། འདོད་ཆགས་སྐྱེ་གི་མི་འདུག་བ། ཁོང་ཁྲོ་སྐྱེ་གི་མི་འདུག་བ། འདི་ཟེར་དགོས་རེད། བྱས་ཙང་ང་ཚོས་ད་ལྟ་ངས་འདི་དཔེ་བཞག་ནས་ང་ཚོ་ལོ་བདུན་གྱི་རྗེས་ལ་ཚང་མ་ཤེས་ཡོད་རེད་ཟེར། འདི་གནས་ཚུལ་ཡག་པོ་ཅིག་བློ་ལ་ཤེས་འདོད་ཡོད་ན། ད། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ་འདུག་བ། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ། མི་རྟག་པ་སང་ཉིན་གནངས་ཉིན་ཤི་འགྲོ་མཁན་ཅིག་ལ་ག་རེ་ཆགས་ཡས་ཡོད་རེད། མི་རྟག་པ་སང་ཉིན་གནངས་ཉིན་ཤི་འགྲོ་མཁན་ཅིག་ལ་སྡང་པོ་ག་རེ་བྱེད་ཡས་ཡོད་རེད། ཧ་ལས་ཡས་བསླབ་བྱ་དེ་ཚོ། དེང་སང་འཛམ་བུ་གླིང་ལ་རྡུལ་ཕྲན་མཚོན་ཆ་ཅིག་དང་ད་དཔེར་ན་ཨུ་རུ་སུ་ཡིན་ན་ད་རྡུལ་ཕྲན་མཚོན་ཆ་ཁོ་རང་6000་ལྷག་ཙམ་ཡོད་ཟེར། ཨ་མི་རི་ཀ་ལ་5000་ལྷག་ཙམ་ཡོད། ད་དེ་ལུང་པ་གཞན་དག་ལ་30 40 50་བྱས་དེ་ངས་མང་པོ་ཡོད་རེད། ད་མི་བསད་ཡས་རྐྱང་རྐྱང་བཟོས་ནས་བསྡད་དེ་ཡོད་རེད། དེ་འདྲས་ཀྱི་སྒང་ལ་འགྲོ་རེད། ད་ང་ཚོ་ནང་ཆོས་ནང་ལ་མི་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ལབ་རེད། ཧ་ལས་རེད་མི་འདུག་ང་ནི་ཧ་ལས་ཀྱི་འདུག་དེ། དངོས་གནས་དྲང་གནས་ད་དེ་འདྲས་ཀྱི་གནས་ཚུལ་ཧ་གོ་ཡོང་དུས་རང་བཞིན་གྱི་གཅིག་གཅིག་ལ་སྙིང་རྗེ། ད་ད་ལྟ་ང་ཚོ་བསྡད་པའི་རིང་ལ་ཏོག་ཙམ་རླུང་ལངས་དེ་འདྲས་ཡོང་གི་རེད། ད་མི་ཡིན་ན་ཁོ་དཔེ་དེ་ཕར་ལ་རླུང་ལངས་པ་ཡོང་གི་རེད། དེ་རྗེས་ལ་འཁོན་འཛིན་རྩ་ནས་མ་བྱེད་ཅེས། ད་གིན་ང་རླུང་ལངས་སོང་དགོངས་དག་ལོ་ཟེར་ག་བྱེད་གལ་གལ་ཡོད་མ་རེད། དཔེ་ཤོར་ཡས་གལ་ཡོད་མ་རེད། ཐོབ་ཡས་གལ་ཡོད་མ་རེད། རྩོད་རྒྱབ་ནས་འདུག་ཟེར་ནས་འཆམ་པོ་ཅིག་བསྡད་བྱུང་ན་ད་སྐྱིད་པའི་ཉི་མ་ཤར་སོང་ཨ། ངས་འདི་དྲན་གྱི་ཡོད་རེད། ད་དེ་ཚོ་ད་ཤེས་ཡོན་སྲིད་བྱུས་ཀྱི་བསམ་བློ་བཏང་ས་ཟེར་ན་རེད། སྙིང་པོ་དེ་ཚོ་རེད། ད་ངས་གོ་བདེ་པོ་ཐོག་ནས་བཤད་ཐབས་ཤེས་བྱེད་ག་བྱེད་ཀྱི་ཡོད་རེད། ད་ཆོས་ཡོད་མེད་གང་འོ་འདི་འདྲས་རེད། འོ་འདི་འདྲས་བྱེད་དུས་ང་ཚོ་དེ་འདྲས་བསམ་བློ་བཏང་ནས་ག་རེ་ཟེར་དགོས་རེད། ཁོ་དེ་འདྲས་བསམ་བློ་བཏང་ནས་མིའི་གནས་ཚུལ་ཡག་པོ་ཅིག་བསམ་བློ་བཏང་ན། འོ་ད་མཐོ་དམན་སྐྱ་བཙུན་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་རེད། དེ་སྙན་པོ་ཞེ་པོ་ཅིག་རེད། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་གྲོབ་ཆེ་ཆུང་ཙམ་མ་གཏོགས། སྡུག་གིས་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་ལབ་རེད། མཐོ་དམན་ཟེར་དུས་མཐོ་བ་ལ་གཅིག་ལྟ། ང་གཅིག་ཡིན་ཟེར་དུས་མང་པོ་ཡོད་རེད་བ། རྒྱུ་པེ་ཤག་སྒང་ནས་ཡིན་ན་རེད། རེད་བ། མིང་གི་ཐོག་སྒང་ནས་རེད། མཐོ་བོ་ཡིན་ཟེར་ནས་འབོ་སྐྱིད་སྐྱིད་བྱས་ནས། མཐོ་བོ་ཡིན་ཟེར་མཁན་དེ་དེ་སྐྱིད་སྐྱིད་འདྲ་བོ་བྱེད་ག་བྱེད་རེད། སྙིང་རྗེ། ད་དམན་པ་ཟེར་མཁན་དེ་སྙིང་རྗེ། ཁོ་ཁ་ལག་ཟ་ཡས་མ་རག་བྱས་ནས་ཉམ་ཆུང་འདྲ་བོ་བྱས་བྱས་ད་མ་འགྲོ་རང་འགྲོ་དེ་འགྲོ་གི་འདུག་བ། འོ་དེ་ཚོ་མཐོ་བ་དེ་ཚོ་ཡིན་ཟེར་མཁན་དེ་གཅིག་དེ། དམའ་བ་དེ་ཚོ་གཅིག་དེ། ད་སྐྱ་བོ་རེད་ཟེར། ད་མང་ཆེ་སྐྱ་བོ་རེད་དོ། སྐྱ་བོ་དེ་ཚོ་ལ་གཅིག་དེ། ད་བཙུན་མ་ད་གྲྭ་པ་དང་བཙུན་མ་དང་དེ་ཚོ་ལ་ད་དགེ་ཚུལ་ཡིན་དགེ་སློང་ཡིན་གཅིག་གཅིག་ཡིན་ཟེར་ནས་དེ་ཚོ་ལ་གཅིག་དེ། སེར་མོ་བ་དེ་ཚོ་གཅིག་དེ། མཐོ་དམན་སྐྱ་བཙུན། ད་ཕོ་ཡིན་ཟེར་ཕོ་དེ་ཚོ་ལ་གཅིག་དེ། མོ་དེ་ཚོ་གཅིག་དེ། བུད་མེད་དེ་ཚོ་ལ་གཅིག་དེ། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ག་འདྲ་འདྲ་ཅིག་བལྟས་ན་ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་རྣམ་འགྱུར་ཕོ་གྲོབ་ཆེ་ཆུང་ཙམ། ཆ་ལུགས་མ་འདྲ་རེད། བུ་མོ་དུག་ལོག་མ་འདྲ་ཅིག་གོན་གི་རེད། བུ་དུག་ལོག་མ་འདྲ་ཅིག་གོན་གི་རེད། སེར་མོ་བ་ཚོ་དུག་ལོག་མ་འདྲ་ཅིག་གོན་གི་རེད། སྐྱ་བོ་ཚོ་དུག་ལོག་མ་འདྲ་ཅིག་གོན་གི་རེད། ཆ་ལུགས་རྣམ་འགྱུར་འདྲ་མི་འདྲ་ཡོད་རེད། ད་རྣམ་འགྱུར་ཁ་ཤས་ཀྲོག་ཀྲོག་ཞེ་པོ་འདུག་བ། སྐད་ཆ་བཤད་དུས་ཨ་ཁོ་ར་ཟེར་ག་ཅིག་སྐད་ཆ་རྫིག་པོ་བཤད་འདྲ་བོ་ཅིག་རེད་བ། ཅིག་འབོ་ཅིག་ཅིག་བྱེད་མཁན་འདྲ་བོ། ཡང་ཁ་ཤས་ཉམ་ཆུང་། ད་འདི་འདྲ་ཡོང་གི་རེད་བ། རྣམ་འགྱུར། ཨ་ནི་གདོང་ཁོ་རང་རྣམ་འགྱུར་ཁ་ཤས་ནི་སྙིང་རྗེ། ནམ་རྒྱུན་ནས་ཅིག་རླུང་ལངས་དེ་ངན་བཟོ་རེད་བ། དེ་འདྲ། ཁ་ཤས་ནི་ཡང་གད་མོ་རྐྱང་རྐྱང་བགད་འགྲོ། ད་འདྲ་མི་འདྲ་འདུག་བ། རྣམ་འགྱུར་ཆ་ལུགས་རྣམ་འགྱུར་ཕོ་གྲོབ་ཆེ་ཆུང་ཟེར། ད་ཀྲོག་ཀྲོག་ཡོད་མེད་དེ་འདྲའི་ཁྱད་པར། དེ་འདྲས་ཀྱི་ཁྱད་པར་ཙམ་མ་གཏོགས་ཀྱི། སྡུག་གིས་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས་ཟེར། ཡག་པོ་ཅིག་མ་སྐད་ཆ་དྲིས་ཡོང་དུས། འོ་ད། དཀའ་ངལ་མེད་དེ་ངས་ཅིག་ད་དཔེ་དེ་བདེ་སྐྱིད་རྒྱ་ཆ་ཚང་བྱས་ནས་སྐྱིད་པོ་ཞེ་པོ་བསྡད་དེ་ད་དཀོན་པོ་རེད་ཟེར་བ་རེད། སྡུག་གིས་མི་ཚེ་སྐྱེལ་བ་མཉམ་མཉམ་དུ་གཅིག་པ་རེད་འདུག་ཨ། སྡུག་གིས་མི་ཚེ་སྐྱེལ་བ་མཉམ་མཉམ་འདུག་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ། སྐལ་བ་མཉམ་པ་ཟེར་དུས་ད་ཕོར་ཅུན་ཟེར་བ་རེད་བ། སྐལ་བ་མཉམ་པ་གཅིག་པ་ཡིན་དེ་གི་མཆེད་གྲོགས་དེ་ཚོ་གི་བསམ་བློ་བཏང་ན། ད་བསམ་བློ་ཡག་པོ་ཞིག་བཏང་ན། ཁོ། བྱམས་སྙིང་རྗེ་སྐྱེ་ཡས་དང་བརྩེ་བ་སྐྱེ་ཡས་དང་། དེ་འདྲ་ཅིག་མ་གཏོགས་ཀྱི། ཁོ་ཞེ་པོ་ཅིག་འདུག་ང་འདི་ནང་བཞིན་ཆགས་ན་བསམ་པ་ཅིག་ཡིད་སྨོན་བྱེད་དགོས་ས་ཞེ་པོ་ཞེ་པོ་གང་ཡང་མི་འདུག་གསུང་དགོས་རེད། ད་ཆོས་ཉམས་ལེན་བྱེད་མཁན་ཅིག་དེ་རེད་བ། ང་ཚོ་ཧ་ལས་རེད་འདུག་བ། ད་དེ་ངས་ཆོས་བཤད་བྱེད་དགོས་མ་རེད། ཆོས་བཤད་བྱེད་ཀྱི་འདུག་ལབ་ན་འགྲིག་གི་ཡོད་རེད། གང་ཟེར་ང་བོད་པའི་རིག་གཞུང་ནང་ལ་ཆོས་ཀྱི་མ་ལས་ཀྱི་རིག་གཞུང་ཅིག་ད་ཧ་ལམ་ཁག་པོ་རེད། རེད་བ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་དུས་ཚོད་ང་ཚོ་ཞེ་པོ་ཅིག་སྦྱང་ཡོད་རེད། བོད་པའི་རིག་གཞུང་ནང་ལ་འདི་བྱས་ནས། ད་འདི་བྱེད་དུས་ཡང་འདི་ལ་གོ་ལོག་ཅིག་ཐེབས་ཡས་ཡོད་རེད། ད་བྱམས་སྙིང་རྗེ་སྒོམ་དགོས་རེད། དེ་འདྲས་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་དུས། ད་དེ་འདྲས་བྱས་ན་ད་ནི་དཔེ་དེ་ཡར་རྒྱས་འགྲོ་ས་མ་རེད་ཟེར། ལུང་པ། མི་ཐུབ་ཚོད་བཏང་ས་རེད་ཟེར་འདི་འདྲ་བསམ་བློ་འཁོར་མཁན་ཡོད་རེད། རེད་བ། དཔེ་དེ་འདྲ་དཔེ་ཁྱད་མཚར་པོ་དེ་འདྲ་འཁྱེར་ཡོང་ནས། ཨ་ནི་ཁོས་མ་རབས་རྐྱང་རྐྱང་འཁྲབ་ནས་བལྟས་ཏེ་ད་བིལ་ཌིང་ཐོག་ས་དྲུག་བསླངས་འདུག་བ། ང་དེ་འདྲ་ཅིག་གཞུང་ཞབས་ཕྱི་ཞུས་དེ་ནི་ད་ཟླ་བ་དེ་ཟླ་བ་ལ་ཁྲི་2་ས་ད་ལྟ་བསྡད་དེ་ཡོད་རེད། རེད་བ། དེ་འདྲའི་དཔེ་མཚོན་འདི་ཚོ་དཔེ་མཚོན་ཁོ་རང་ནོར་འཁྱོག་རེད་དང་པོ། ཨ་ལ་དང་པོ་ཁོ་རང་དེ་ཁོ་ཁང་པ་ཐོག་ས་དྲུག་ལབ་ན་ག་རེ་ཧ་ལས་ཡོད་རེད། ཁང་པ་ཐོག་ས་དྲུག་བརྒྱབ་དེའི་ནང་ལ་སྲོག་རླུང་ཞུགས་དེ་ཡིན་ཁང་དེ་ཡོད་རེད། དངོས་གནས་དྲང་གནས་རེད་ད་འདི་བསམ་བློ་བཏང་དགོས་རེད་བ། རྒྱལ་པོ་རྒྱལ་བཞི་ཟས་ཀྱང་ལྟོགས་ལྷང་ལྷང་ཟེར། སྤྲང་ཕྲུག་ཐང་ལ་སྐྱེས་ཀྱང་འབོ་རྒྱས་རྒྱས་ཟེར་ལབ་རེད། སོ་སོ་མི་ཟ་ཡ་འཐུང་ཡ་གཅིག་ནི་དགོས་རེད། ཉལ་ས་བསྡད་ས་གཅིག་ནི་དགོས་རེད། རེད་བ། དེ་མ་གཏོགས་ཀྱི་དེ་དེ་འདྲའི་ཡོད་པ་ཙམ་གྱིས་གཅིག་དེ་རེད། གཉིས་པ་དེ། ག་རེ་བཤད་དགོས་རེད་ཟེར་ན་རང་དོན་ལ་འདོད་ཆུང་ཆོག་ཤེས་ཟེར་ལབ་རེད། སྤྱི་པའི་དོན་ལ་འདོད་ཆུང་ཆོག་ཤེས་སྐད་ཆ་ཡོད་མ་རེད། ཁོ་མང་པོའི་ཆེད་དུ་ཡིན་ཙང་དེ་ལ་ཁོ་ཡར་རྒྱས་བཏང་ཡ་འཛུགས་སྐྲུན་བྱེད་ལ་དཀའ་ལས་རྒྱབ་དགོས་རེད། ང་ཚོ་གོ་ལྡོག་ནས། རང་དོན་ལ་སླེབས་དུས་ཞོགས་ཀས་སྔ་པོ་ལངས་དགོས་ན་ཏག་ཏག་ལངས་ཀྱི་རེད། དགོང་དག་ཕྱི་པོ་རྒྱག་ན་ཏག་ཏག་བསྡད་ཀྱི་རེད། སྤྱི་པའི་དོན་དག་སླེབས་དུས་ཁོ་དུས་ཚོད་ཏག་ཏག་མ་གཏོགས་འདི་ཏག་ཏག་སླེབས་ནས་བྱས་ན་ཡག་པོ་རེད་བ། དེ་འདྲས་ཀྱི་ད་ཡོང་གི་འདུག་བ། དངོས་ཡོད་གནས་ཚུལ་ང་ཚོ་འོ་དེ་འདྲས་བྱེད་དུས་ད་ག་རེ་ལབ་དགོས་རེད་ཟེར་ན། ཅིག་ཏོག་ཙམ་ཞིག་རང་དོན་ཁག་ཡོད་མ་རེད། མི་ཡིན་དང་ཡིན་སོ་སོའི་དོན་དག་སོ་སོས་མ་བྱས་ན་དེ་འགྲིག་གི་ཡོད་རེད། ལྷག་པར་དུ་དེང་སང་དུས་ཚོད་ལ་རང་གིས་རང་ལ་བརྩེ་བ་ཟེར་དེ་ཤུགས་ཆེན་པོ་ལབ་དགོས་རེད། ནུབ་ཕྱོགས་པ་ནང་ལ་དེ་དགོས་ཀྱི་འདུག་ཟེར་གྱི་རེད། རང་གིས་རང་ལ་བརྩེ་བ་མེད་ན་གཞན་ལ་བརྩེ་བ་བྱེད་ཤེས་ཀྱི་མ་རེད་ཟེར་གྱི་རེད། རེད་བ། ཧོབ་སེ་ང་ཚོ་གོ་དུས་ང་ཚོ་གཞན་ལ་བྱམས་སྙིང་རྗེ་སྐྱེས་དེ་འདྲ་རྐྱང་རྐྱང་བཤད་དུས་རང་གིས་རང་ལ་བརྩེ་བ་ཟེར་དུས་ཅིག་ཨིན་ཇི་སྐད་མ་སོང་ན་སེལ་ཕིཤ་བཟོ་འདྲ་བོ་རེད་བ། དེ་འདྲ་འདྲ་བོ་མཐོང་གི་ཡོད་རེད། འདི་ད་རེད་ཡོད་མ་རེད། ད་རང་གིས་རང་ལ་བརྩེ་བ་ཞེ་པོ་ཅིག་བྱས་དེ་གལ་ཆེན་པོ་རེད། བརྩེ་བ་ཟེར་དུས་ཆགས་པ་ཟེར་བ་མ་རེད། རང་དོན་ལ་ཡིན་ན་རེད། གཞན་དོན་ཡིན་ན་ཆགས་པ་བྱས་ན། ཆགས་པ་བྱེད་དུས་མི་ཞར་ཁོག་ཆགས་འགྲོ་བ་ད་མཐོང་གི་ཡོད་མ་རེད། འདོད་པས་མྱོས་པས་སྡིག་མི་མཐོང་ཟེར་ལ་རེད། འདོད་པས་ཅིག་སྨྱོ་ཡོང་དུས་ཆགས་པས་ཀྱི་ཅིག་སྨྱོ་ཡོང་དུས་སྡིག་པ་ཡིན་པ་མཐོང་མ་རེད། དེ་འདྲ་སྡིག་པ་ག་རེ་ཡིན་ན་བྱེད་ཡོང་གི་རེད་བ། ད་བརྩེ་བ་དེ་འདྲས་མ་རེད། ཆགས་པ་དེ་བརྩེ་བ་དབྱེ་བ་ཕྱེ་དགོས་རེད། བྱས་ཙང་ད་ལྟ་གཅིག་གཅིག་ལ་ཆགས་པ་བྱེད་རྒྱུ་ཡོད་མ་རེད་ཟེར་དུས་ཡང་ཁྱེད་རང་ཚོ་ནང་མི་འདྲ་ཅིག་ན་ད་ང་གཉིས་གཅིག་གཅིག་ལ་ཆགས་པ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་འདུག་ག་དགེ་བཤེས་ལགས་ཟེར་གྱི་ནས་སང་ཉིན་ནས་དཔེ་ཁ་ཁ་འགྲོ་གིན་མདོག་མདོག་རེད། དེ་འདྲས་ཡོང་དང་ཡོང་གི་མ་རེད་དེ། དེ་འདྲས་བསམ་བློ་འཁོར་མི་སྲིད་པ་མ་རེད་བ། དེ་ཟེར་བ་མ་རེད། དེ་ཟེར་བ་མ་རེད། བརྩེ་བ་ཤུགས་ཆེ་རུ་བཏང་། ཆགས་པ་ཉུང་རུ་བཏང་ཟེར་བ་རེད། བརྩེ་བ་ཤུགས་ཆེ་རུ་བཏང་ན་ཕར་ཕྱོགས་མི་དེ་ཁྱེད་རང་ལ་གནོད་པ་བྱས་སྡུག་ཅག་བྱས་ན་ད་ལྟ་བརྩེ་བ་དེ་བསྡད་ཀྱི་རེད། དེ་ཕྱིར་ཆགས་པ་ཚོང་དང་འདྲ་ཟེར། ཆགས་པ་ཟེར་མཁན་དེ་དཔེ་དེ་ཚོང་དང་འདྲ་བོ་རེད། ཚོང་བརྒྱབ་པ་འདྲ་བོ། དེང་སང་ང་ཚོ་གཅིག་གཅིག་ལ་དཔེ་དེ་ཆགས་པ་གཅིག་བརྩེ་བ་གཅིག་ཞེ་པོ་ཡོད་ཟེར་དེ་ཚོང་རེད་ཚང་མ། ཁྱེད་རང་ང་བརྩེ་བ་བྱས་ཏེ་ངས་ཕར་བརྩེ་བ་སྤྲད་དགོས་ལབ་དེ་ཚོང་རེད་བ་དེ། ནང་ཆོས་ནང་ལ་ལབ་ལེ་དེ་ཁྱོད་རང་ང་བརྩེ་བ་བྱེད་ཀྱི་ཡོད་ན་འདྲ་མེད་ན་ངས་ཁྱོད་རང་བརྩེ་བ་ཡོད། ཁྱོད་རང་ང་སྙིང་རྗེ་ཡོད་ན་མེད་ན་ངས་སྙིང་རྗེ་ཡོད། གང་ཡིན་ཟེར་ན་ཁྱོད་རང་ང་དང་གཅིག་པ་རེད། བདེ་བ་འདུག་གི་འདུག་བ། སྡུག་བསྔལ་མི་འདུག་རེད། དེ་འདྲ་ཟེར་གི་འདུག་ཧ་ལས་འདུག་བ། ད་ལྷག་པར་དུ་དེང་སང་གི་ང་ཚོ་དཔེར་ན་ད་ཤེས་ཡོན་སྲིད་བྱུས་ཀྱི་སྙིང་པོ་ཟེར་ན་རེད། བོད་པའི་རིག་གཞུང་གི་སྙིང་པོ་ཟེར་ན་རེད། ང་ཚོ་འདི་ག་ཚད་ཟེར་གལ་ཆེན་པོ་རེད་འདུག་བལྟས་ན། དེང་སང་འཛམ་བུ་གླིང་གི་མི་དེ་ཚོ་ཞེ་པོ་ཅིག་རྒྱུག་གི་འདུག་བ། རྒྱུག་གི་འདུག་མི་འདུག་འོ་ད་སྔོན་མ་མེད་པའི་འཕྲུལ་ཆས་དེ་འདྲས་དཔེ་མང་པོ་ཞེ་པོ་ཅིག་འདི་བྱས་ནས་རྒྱུག་གི་ཡོད་རེད། བྲེལ་བ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། སྐད་ཆ་ཅིག་དྲིས་ན་I'm busy རྐྱང་རྐྱང་རེད། མི་གཅིག་ཐུག་དགོས་བྱུང་ན་ཨེ་པོའིན་མེན་ཊི་བཟོ་དགོས་རེད། རེད་བ། གལ་ཆེན་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཀྱི་རེད། ཞེ་པོ་ཅིག་རྒྱུག་གི་ཡོད་རེད། ད་ག་རེ་དོན་དག་རྒྱུག་གི་ཡོད་རེད་ལབ་ན། ཀུན་དགའ་དོན་གྲུབ་ཅིག་ལ་རྒྱུག་གི་ཡོད་རེད། དྲང་པོ་བཤད་ན་སྐོར་ར་ག་ཚད་བརྒྱབ་ན་མ་བརྒྱབ་ན། རྒྱུ་ཅ་ལག་ཅིག་དོན་དག་རྒྱུག་གི་ཡོད་རེད་མ་གཏོགས་ཀྱི་གཏན་གྱི་བདེ་སྐྱིད་དོན་དག་ལ་རྒྱུག་མཁན་དཀོན་པོ་ཞེ་དྲག་རེད། གཏན་གྱི་བདེ་སྐྱིད་དོན་དག་རྒྱུག་མཁན་དཀོན་པོ་རེད། ད་དེ་རྒྱུག་ན་རྒྱུག་ཆོག་རེད་བ། རང་དབང་རེད་བ་ལབ་ཀྱི་རེད་བ། རང་དབང་རེད་རྒྱུག་རྒྱུག་པའི་འབྲས་བུ་ག་རེ་འདུག་ཅིག་བལྟས་དང་། རྒྱུག་ཡས་དེ། ཕྱི་ལོགས་ཀྱི་དཔལ་འབྱོར་ཡར་རྒྱས་བཏང་ཡས་དོན་དག་རྒྱུག་གི་ཡོད་རེད་བ། དངུལ་བསགས་ཡས་དེ་འདྲའི་དོན་དག་ད་དེ་རྒྱུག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 ་དྲགས་ནས་འཛམ་བུ་གླིང་ཁོ་རང་རྒྱུག་རྒྱལ་ཁབ་ཁོ་རང་འདུག་སེ་རྒྱུག་བསྡད་པའི་དེ་ད་འབྲས་བུ་ག་རེ་བྱུང་ཡོད་རེད་ཟེར་ན། ད་ཕྱི་ལོགས་ཀྱི་ཁོར་ཡུག་དང་གཏེར་ཁ་དང་ག་རེ་ཡོད་ན་དེ་ཚོ་ཚང་མ་ད་སྔོག་འདོན་བྱས་ནས། ད་ཚང་མ་དཔེ་དེ་ཤིང་འདི་ཚོ་ཚང་མ་བཅད། ཆུ་འདི་ཚོ་ཚང་མ་བཙོག་པ་བཟོས། གཏེར་ཁ་འདི་ཚོ་ཚང་མ་འདོན། ད་དཔེ་དེ་ས་ཆ་ག་པར་ཕྱིན་ན་དཔེ་དེ། རེད་བ། ད་དེ་ཚོ་ཚང་མ་སྐྱོ་བོ་ཞེ་པོ་ཅིག་ཆགས་ནས་ད་དཔེར་ན་ལྷག་པར་དུ་རྒྱལ་ས་ཆེ་སར་འགྲོ་ན་ད། ད་དབུགས་བཏང་ཡས་དུས། རླུང་དེ་ཡག་པོ་ཞིག་མི་འདུག་བ། ལྡི་ལི་དང་ད་རྒྱལ་ས་ཆེན་པོ་མང་པོ་འགྲོ་ད། དབུགས་ཚོར་ལེན་ཡས་ཀྱི་རླུང་ཚོར་བོ། འཐུང་ཡས་ཀྱི་ཆུ་ཚོར་བོ་དཀོན་པོ། ཆགས་འདུག་མི་འདུག་དེ། དེ་བསམ་བློ་ཞེ་པོ་ཅིག་བཏང་ཡས་གལ་ཆེན་པོ་རེད། ད་ད་དུང་intelligent human being ལབ་ག་བྱེད་དགོས་རེད་བ། མི་གྲུང་པོ་རིག་པ་སྤྱང་པོ། ག་རེ་རིག་པ་གྲུང་པོ། རེད་བ། ད་ཕར་ཕྱོགས་མི་བསད་ཡས་དང་གཏུབ་ཡས་ལ་རྡུལ་ཕྲན་མཚོན་ཆ་ཡིན་མདོག་ཁ་པོ་ཞེ་པོ་དེ་འདྲ་བཟོ་ཐུབ་ཀྱི་འདུག་བ། ན་ཚ་ཅིག་བྱུང་དུས་ཀོ་བིད་19གི་དེ་བྷའི་ར་སི་མིག་མཐོང་ཡས་མེད་ཀྱི་ཆུང་ཆུང་འདི་བརླག་ཚར་གྱི་མི་འདུག་བ། ཨོ། ད་དེ་ཀོ་བིད་19གི་བྷའི་ར་སི་རུ་འདི་ང་ཚོ་སློབ་གསོ་ག་རེ་རྒྱག་པ་ཟེར་ན། འཆམ་མཐུན་བྱེད། གཅིག་གཅིག་རོགས་པ་བྱེད། ནམ་རྒྱུན་ནས་སྤྱོད་ལམ་ཡག་པོ་བྱེད། དོན་དག་མེད་པ་སེམས་ཅན་བསད་མ་བསྡད། སྡུག་པོ་བཏང་མ་བསྡད། ན་ཚ་འདི་ཡོང་གི་མ་རེད་ལབ་ཀྱི་ཡོད་རེད་ད་ཁོས། སེམས་ཅན་དེ་འདྲ་བཙལ་ནས་བྱུང་རེད་ཟེར་གྱི་འདུག་བ། ཡིན་ཡིན་ཟེར་བ། ཚན་རིག་པ་དེ་ཚོས་བཤད་རྒྱུ་ནང་ལ་ང་ཚོའི་མི་གི་ན་ཚ་མང་ཆེ་བ་ཅིག་བརྒྱ་ཆ་ཧ་ལམ་60ཟེར་ལབ་ཀྱི་འདུག་བ། སེམས་ཅན་ལ་མནར་གཅོད་བཏང་བ་ལ་བརྟེན་ནས་འགོས་རྒྱུ་རེད་ཟེར་གྱི་འདུག་བ། ད་ཟ་ཡས་དེ་ཚོ་རིགས་དེ་ཁ་ལ་ཐེབས་ཚད་ད་གྲོད་ཁོག་ནང་ལ་བླུག་དགོས་མཁན། རེད་བ། དངོས་གནས་དྲང་གནས་ད་དེ་ཚོ་རིགས་དེ་ད་ང་ཚོ་ཡག་པོ་བྱས་ན་ནང་ཆོས་ནང་ཡག་པོ་བྱས་ནས་དེ་ནང་དཔེ་དེ་100%དེ་ང་ཚོ་སུས་ཐུབ་ཀྱི་མ་རེད། ད་གང་ཐུབ་ཐུབ་ཀྱི་ཉམས་ལེན་བྱས། དེ་ག་ནང་བཞིན་གྱི་དཔེ་དེ་སྤྱོད་ལམ་འཁྱེར་བྱེད་ཀྱི་ན། ན་ཚ་མང་པོ་ཞེ་པོ་ཅིག་མེད་པ་ཆགས་ཐུབ་ཡས། མི་ལ་ཕན་ཐོགས་བྱེད་ཐུབ་ཡས། ཀོ་བིད་19་གི་ད་ལྟ་འདི་ནད་ཡམས་འདི་བྱུང་བའི་སྐབས་ལ་མི་མང་པོ་ང་རང་རང་གི་ངོ་ཤེས་པ་རྒྱ་གར་གྱི་མི་ཕྱི་རྒྱལ་གྱི་མི་བོད་པའི་ནང་ནས་ཡོང་གི་འདུག་དཀའ་ངལ་བྱས་ནས་ཕོན་བཏང་ཡོང་མཁན་མང་པོ་འདུག་བ། ཁོ་བསླབ་བྱ་ཚིག་ཁ་ཤས་བརྒྱབ་ན་ཕན་འགྲོ་གི་འདུག་བསམ་བློ་ཁོ་རང་བཏང་མ་ཤེས། དངུལ་རྐྱང་རྐྱང་རྗེས་ལ་ཁ་ཕྱིར་བལྟས་བྱས་ནས་ཁ་ཆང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 ་རྒྱུག་བསྡད་རེད་བ། ནང་ལོགས་སྟོང་པ་སྟོང་རྐྱང་རེད། དངོས་གནས་རེད་ད། བྱེད་དུས་ད་དེ་ནང་ལོགས་དེ་ཕར་ད་སྐད་ཆ་དྲིས་དུས། བསྟན་གྱི་བདེ་སྐྱིད་དགོས་པས་ཟེར་ན་དགོས་ཟེར་གི་འདུག་ས་ཆ་མང་པོ་ལ་དྲིས་ཡིན། ག་ནས་ཡོང་གི་རེད་ཟེར་དུས་འདི་འཛུགས་བཙུགས་ག་བྱེད་ཀྱི་འདུག་ད་འདི་འཛུགས་བཙུགས་ཡོད་དེ་བདེན་པ་རེད། ད་འདི་དེ་ནས་ཡོང་གི་ནང་ནས་ཡོང་གི་རེད་ཟེར་དེ་གཙོ་བོ་རེད། བདེན་པ་རེད། ཡིན་ན་ནང་ནས་ཡོང་གི་རེད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས་ཨ་ནི་མང་ཆེ་ཞེ་དྲག་ཤེས་ཡས་མི་འདུག་ད་ནང་ནས་ཡོང་གི་རེད་ཟེར་དུས་ནང་གི་བསམ་བློ་བཏང་སྟངས་ད་གིན་ངས་ལབ་ཚར་རེད། ནང་གི་བསམ་བློ་བཏང་སྟངས་དེ་དངོས་ཡོད་གནས་ཚུལ་དེ་མཐུན་པ་བྱས། འཆམ་མཐུན་བྱས། ཨེ་ནི་གཏན་གྱི་བདེ་སྐྱིད་ཡོང་གི་རེད་ཟེར་ཏེ། ད་ག་ཚོད་ང་ཚོ་འཛམ་བུ་གླིང་འདི་ན་བསྡད་ནས་གཡས་གཡོན་ག་པར་འགྲོ་བ་ཡིན་ན་ད་འདྲ་མི་འདྲ་མཐོང་ཡོང་དུས་ད་གསལ་རུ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 ་འགྲོ་གི་འདུག་དེ་ཡིན་པ་དེ། ད་འདི་ཚིག་མ་རེད། ད་ལྟ་འདི་ཚོ་ཤེས་ཡོན་མཁས་པ་ཅན་དེ་ཚོ་མང་པོ་དེང་སང་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་ད་ལྟ་ཤེས་ཡོན་སྤྲད་བསྡད་ཡོད་ཞོར་བ། དེ་གི་ཤེས་ཡོན་བསླབ་གི་བསླབ་གི་ལ་ལྟ་དགོས་ཀྱི་ཡོད་རེད། འདི་ག་པར་ཕན་གྱི་འདུག་སྒེར་སོ་སོ་ལ་ཡིན་ན་ག་ཚད་ཙམ་ཕན་ས་རེད། སྤྱི་པ་ལ་ཡིན་ན་ག་ཚད་ཙམ་ཕན་ས་རེད། དེ་སྒང་ལ་སྣོན་པ་རྒྱབ་དགོས་ཡ་ག་རེ་འདུག་འགྱུར་བ་གཏང་དགོས་ཡ་ག་རེ་འདུག་དེ་ཚོ་ད་ཡག་པོ་ཅིག་ལྷོད་ལྷོད་ཅིག་བསམ་བློ་བཏང་སྟེ་རེད་བ། དེ་ཧ་ལི་ཝུ་ལི་བྱས་ནས་འདི་འདྲ་མ་ཡིན་པ་བྱས་ནས་བསམ་བློ་བཏང་སྟེ་ཕུགས་རྒྱང་རིང་པོ་གི་ད་ཤེས་ཡོན་སྲིད་བྱུས་ཟེར་ཏེ། ད་འགོ་སྟོད་དེ་བ་ལ་ད་མི་ཤེས་ཡོན་ལམ་ལུགས་ཅིག་ཡོད་རེད་དེ། སྲིད་བྱུས་སུ་དངོས་སུ་དེ་ཡོད་མ་རེད། ད་ལྟ་དུས་ཕྱིས་སུ་དེ་བཟོས་བྱས་ནས་ང་ཚོ་ཤེས་ཡོན་སྲིད་བྱུས་ཅིག་ཡོད་རེད། ད་དུས་ཚོད་ཡིན་ན་ཁོ་དེ་ནང་ལ་ད་དུས་འགྱུར་ཅིག་གསར་པ་སྣོན་དགོས་ཡ་འདྲ་བོ་དང་ད་གིན་བསམ་འཆར་བཏང་བ་ནང་བཞིན་རེད། ག་རེ་ག་རེ་བྱེད་དགོས་འདུག་དཔེ་གལ་ཆེན་པོ་རེད། འཆར་གཞི་ཡག་པོ་ཅིག་བཏིང་ཡིན། རེད་བ། འོ་དེ་འདྲས་མ་བྱེད། དེ་འདྲས་འཆར་གཞི་ཡག་པོ་ཅིག་ང་ཚོས་བྱེད་མ་ཐུབ་ན། ཨེ་ནི་ང་ཚོས་གཏན་གྱི་བདེ་སྐྱིད་དགོས་ཟེར། གཏན་གྱི་བདེ་སྐྱིད་ཐོབ་ཡས་ཁོ་རང་ཡོད་མ་རེད། བྱེད་སྟངས་བསྡད་སྟངས་དེ་འདྲས་བྱེད་མ་ཐུབ་མི་འདུག་གཏན་གྱི་བདེ་སྐྱིད་ག་འདྲས་ཐོབ་གི་རེད། རེད་བ། བྱེད་དུས་དུས་ཚོད་རིགས་དེ་ང་ཚོ་དཔེ་དེ་ག་རེ་ཟེར། ངས་འདི་ཅིག་དྲན་སོང་། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་ལུང་ཅིག་ཡོད་རེད། ཡག་པོ་ཞེ་པོ་ཅིག་གང་དག་དབང་པོ་དྲུག་ཡོད་རྣམས་ལ་ནི། རྟག་ཏུ་མི་བརྟན་གཡོ་དང་གང་དག་ཅིག་གཡུལ་ངོར་དགྲ་སོགས་ལས་རྒྱལ་དེ་དག་ལས། མཁས་རྣམས་དང་པོ་དཔའ་རབ་ལགས་པར་མཚར་ཟེར་གྱི། གང་དག་དབང་པོ་དྲུག་ཡོད་རྣམས་ལ་ནི་ཟེར། གང་དག་སྐྱེས་བུ་གང་དག་ཅིག་དབང་པོ་དྲུག་འདི། མིག་དབང་པོ་རྣ་བའི་དབང་པོ་ལྕེའི་དབང་པོ་འདི་ཡུལ་དྲུག་ལ་གཟུགས་སྒྲ་དྲི་རོ་རྒྱུ་ལ་རྒྱུག་བསྡད་དགོས་རེད་བ། ད་འདི་ཞེ་དྲག་རྒྱུག་མ་བཅུག་བྱས་ནས། དེ་ལ་ཏོག་ཙམ་ཅིག་སྟངས་འཛིན་བྱས་ནས། ཨ་ནི་དེ་ལ་རྒྱལ་ཁ་ཐོབ་ནས་སྟངས་འཛིན་བྱེད་ཐུབ་མཁན་དེ་དང་། ཡང་གང་དག་སྐྱེས་བུ་འགའ་ཤས་ཅིག་གཡུལ་ངོར་དགྲ་སོགས་ལས་རྒྱལ་ཟེར་དུས་དམག་ས་ལ་ཕྱིན་ནས་འཛིངས་ནས། ཨ་ནི་རྒྱལ་ཁ་ཐོབ་བསྡད་མཁན་ཅིག་འདི་གཉིས་དངོས་གནས་བྱས་ན་ད་དཔའ་བོ་སུ་རེད་ཟེར་ན། དབང་པོ་དྲུག་རྒྱ་ཡན་དུ་ཡུལ་དྲུག་ལ་རྒྱུག་བསྡད་ཡོད་དེ་ལ་རྒྱལ་ཁ་ཐོབ་ན་དཔའ་བོ་དེ་རེད། མཁས་རྣམས་དང་པོ་དཔའ་རབ་ལགས་པར་མཚར། དེ་འདྲས་ལ་དཔའ་བོ་ཟེར་གྱི་རེད་ཟེར་དེ་ཚོ་ཧ་ལས་རེད། ད་ལྷག་པར་དུ་དེང་སང་དུས་ཚོད་ལ་དགོས་ཡས་རེད། ནུབ་ཕྱོགས་ནང་ལ་དེ་འདྲས་ཀྱི་ཤེས་ཡོན་དེ་མི་འདུག་བ། སྔོན་མ་ང་ཚོ་ད་དཔེ་མཛོད་ཁང་གི་ལས་གཞི་ནང་ལ་ཚན་རིག་དང་ནང་ཆོས་ཀྱི་མཉམ་དུ་ཟུང་འབྲེལ་གྱི་འགྲེམས་སྟོན་ཅིག་བཟོས་རེད། ཨ་ནི་ཚན་རིག་རྒན་ལགས་ཁ་ཤས་ཀྱིས་ཕེབས་ཡོད་རེད། ཨ་ནི་སྐུ་ཞབས་ཁ་ཤས་ཀྱིས་མཉམ་དུ་དེ་བཟོ་བསྡད་པའི་སྐབས་ལ་ཨ་ནི་ཞོགས་ཀས་ཅིག་ང་འདུག་ཕྱིན་ཡིན། དབང་པོ་ལྔ་གི་འགྲེམས་སྟོན་ཅིག་བཟོ་གི་ཡོད་ཟེར། ནི་དབང་པོ་ལྔ་མ་རེད། དྲུག་ཡོད་རེད་ཟེར་ལབ་ཡིན། དྲུག་ཡོད་རེད་ཟེར་ཏེ་ཧང་སང་གི་འདུག་བ། སྔ་མ་Sixth Sense ཟེར་ཏེ་གློག་བརྙན་ཅིག་ག་བཟོས་སོང་ང་ཡ་མཚན་མཚན་བྱས་ནས། ཁྱད་མཚར་བའི་དབང་པོ་དྲུག་ཟེར་དུས་ཁྱད་མཚར་བ་ཡིན་པ་བཟོ་འདྲ་བྱས། ད་ང་ཚོ་དབང་པོ་དྲུག་ཡིད་ཀྱི་དབང་པོ་བཞག་གི་ཡོད་རེད་བ། རེད་བ། དེ་ད་དེ་ངས་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་མགོན་པོ་ཀླུ་སྒྲུབ་དེ་ལུང་དྲངས་ནས་ཅིག་ལྟ་ཡོང་ན། ད་ང་ཚོ་མིག་གིས་མཐོང་ཡས་ཡོད་ཚད་ཉོ་དགོས་རེད། ཨ་མཆོག་གིས་ད་མུ་ཟིག་ཡིན་ན་ཅིག་ལབ་ཡས་དེ་འདྲ་མི་འདྲ་ཉོ་དགོས་རེད། སྣ་ཁུག་ལ་དྲི་མ་སྣོམ་ཡས་ཞིམ་པོ་དེ་ཚང་མ་ཉོ་དགོས་རེད། ལུས་ལ་འཇམ་པའི་གོས་ར་ཅིག་ཚང་མ་ཉོ་དགོས་རེད། རེད་བ། ཨ་ནི་ཁ་ལ་ཟ་ཡས་ཀྱི་ཞིམ་ད། འདྲ་མི་འདྲ་ཡར་སྤྲད་མར་སྤྲད་གཅིག་རེད་གཉིས་རེད་ལབ་ཐོ་བརྒྱབ་ནས་མིང་བརྒྱབ་ནས་ད་འདི་བྱེད་དུས་ང་ཚོ་ཧང་སང་ཁ་ཅིག་དེ་གོང་ཆེ་ཐག་ཆོད་ཅིག་སྤྲད་ནས་ཟ་ནས་ད་འགྲོ་དགོས་རེད་བ། ཨོ་དེ་འདྲའི་ཁོ་རང་ད་རྒྱུག་བསྡད་ཀྱི་འདུག་ཨ། དེང་སང་འཛམ་བུ་གླིང་འདི་ཞེ་པོ་རྒྱུག་བསྡད་དེ། ཨོ་དབང་པོ་དྲུག་གི་ཡུལ་དྲུག་ལ་རྒྱུག་བསྡད་ཀྱི་ཡོད་རེད། དེ་རྗེས་ལ་རྒྱུག་བསྡད་ཀྱི་ཡོད་རེད། ཕར་རྐྱང་རྐྱང་རྒྱུག་བསྡད་ཚུར་ལ་ཡོད་མ་རེད། ད་ནང་ཆོས་ནང་ནས། ཨོ་ད་འདི་སྒོམ་དང་ང་ཚོ་སྒོམ་ཞེ་པོ་ཅིག་ལབ་བསྡད་དེ་ག་རེ་གཞན་དག་སྒོམ་ཡས་གང་ཡང་ཡོད་མ་རེད། ཡིད་ཀྱི་དབང་པོ་དེ་གིས་ཨ་ནི་སོ་སོ་ལ་བདེ་སྐྱིད་སྤྲད་ཡས་ཀྱི་བྱམས་པ་དང་སྙིང་རྗེ་དེ་སྒང་ལ་སྒོམ་ཟེར་དུས་ད་དེ་ལ་གོམས་འདྲིས་བསྟེན་ཟེར་བ་གཞན་དག་གང་ཡང་མ་རེད། སྒོམ་ཟེར་དུས་ཁོ་ཙོག་ཙོག་བསྡད་ནས་ཅིག་མིག་བཙུམ་ནས་འདི་ཟེར་གོ་མ་རེད། གཙོ་བོ། གཙོ་བོ་སྒོམ་ཟེར་དུས་གོམས་འདྲིས་བསྟེན་ཟེར་བ་རེད། ག་རེ་གོམས་འདྲིས་བསྟེན་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་ལ་གོམས་འདྲིས་བསྟེན་དགོས་རེད་པས་ཟེར་ན་བསྟེན་དགོས་མ་རེད། སྒོམ་ཆེན་རེད། ད་དང་པོ་འདི་ཚོའི་སྒང་ལ་ང་ཚོ་ཞེ་དྲག་ཡག་པོ་ཡོད་རེད། དགོས་མ་རེད། ད་ག་རེ་གོམས་དགོས་རེད་ཟེར་ན་བྱམས་པ་སྙིང་རྗེ་བཟོད་བསྲན་དེ་ཚོའི་སྒང་ལ་གོམས་འདྲིས་བསྟེན། དེ་ལ་བརྟེན་ནས་གཏན་གྱི་བདེ་སྐྱིད་ཐོབ་ཀྱི་རེད་ཟེར་གྱི་འདུག་བ། འོ་དེ་བྱེད་དུས་ད་ངས་དེ་ག་རེ་བཤད་དགོས་རེད་ཟེར་ན། ག་པར་སླེབས་སོང་། གསུམ་དང་སྐར་མ་15་ལ་བཞག་པ་རེད་བ། སྐར་མ་10་འདུག་བ་ད་དུང་། འོ་འདུག་སེ་རེད། དེ་འདྲ་ཡིན་དུས་ད་ང་ཚོ་ངས་ད་སྙིང་བསྡུས་སྙིང་བསྡུས་ཀྱི་བར་ཞུས་པ་ཡིན་ན། ཅིག་གི་ནང་གི་བསམ་བློ་བཏང་སྟངས་ཐོག་ནས་བདེ་སྐྱིད་ཡག་པོ་ཅིག་སྒྲུབ་ཐུབ་ན་འོ་ད་ན་ཚ་མ་ཡོང་བ། སྨན་དེ་ཚོ་ཟ་མི་དགོས་པ་དེ་ཚོ་ཚང་མ་ཡོང་དགོས་རེད། ད་ལུས་ཀྱི་འཕྲོད་བསྟེན་སེམས་ཀྱི་འཕྲོད་བསྟེན་གཉིས་ཀ་དགོས་རེད་བ། ཤེས་ཡོན་སྲིད་བྱུས་ནང་ལ་ཡང་སྐད་ཆ་དེ་ཚོ་ཡོད་རེད་བ། དེ་དགོས་ཀྱི་ཡོད་རེད། ང་ཚོ་མང་པོ་ཅིག་གིས་ནམ་རྒྱུན་ནས་དཔེ་བསམ་བློ་མ་བཏང་བྱས་གང་བྱུང་མང་བྱུང་ཟ། ཉལ་བའི་དུས་ཚོད་མ་ཉལ་རེད་བ། ཨ་ནི་ཁ་ལག་གང་བྱུང་མང་བྱུང་ཟ། ལྷག་པར་དུ་དེང་སང་པེ་ཀེཊ་ཕུཌ་འདུག་ག། ཁྲོམ་ནས་པེ་ཀེཊ་ཕུཌ། ད་ཚན་རིག་པ་དེ་ཚོས་བརྟག་དཔྱད་བྱས་ནས། ངོ་མ་ངོ་མ་ཡིན་ན་མི་ཁ་ལག་འདི་འདྲ། ད་ཀུ་ཀིང་ཟེར་གི་འདུག་ག། ཁ་ལག་བཙོས་འདི་འདྲ་བྱས་ཏེ་དང་པོ་དང་པོ་ད་ཡོད་མ་རེད། ང་ཚོ་སེམས་ཅན་བཟོ་འདྲ་འདི་དགོས་རེད་བ། དེ་ནས་ག་ལེ་ག་ལེ་ཁ་ལག་བཙོས་ནས་བཟོ་ཡས་དེ་ཚོ་བཟོས་ནས། ནམ་རྒྱུན་ཟ་དགོས་དེ་ལས་ཉིས་ལྡབ་ཟ་གི་འདུག་ཟེར་གི་རེད། ད་དེང་སང་ངས་འདུག་ཟེར་དེ་ཁྲོམ་ནས་ད་ཟ་ཆོག་ཆོག་ཡིན་མདོག་ཁ་པོ་ཡོད་དེ་དེ་ཉོས་ནས་ད་སུམ་ལྡབ་བཞི་ལྡབ་དེང་སང་ང་ཚོ་ཟ་གི་ཡོད་ཀྱི་རེད། བྱས་ཙང་ང་ཚོ་ན་ཚ་མང་ཆེ་ཁ་ལག་མང་དྲགས་ནས་རེད་མ་གཏོགས་ཉུང་དྲགས་ནས་མ་རེད་ད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་འཕྲོད་བསྟེན་ཆ་ལ་ཡང་ཡིན་ན། ཁྱེད་རང་ཚོ་གནང་གི་ཡོད་ཀྱི་རེད་དེ། ཡང་སེ་སོ་སོ་ལྗིད་ཁོག་བཅག་ནས། ལུས་ཀྱི་མཐོ་ཚད་ལས་སྤེལ་བའི་གི་དེ་ལྗིད་ཁོག་བཅག་དགོས་དུས་སུ་ཏག་ཏག་བཅག་ཐུབ་ཡོད། ད་དུས་ཚོད་ཚང་མ་བྱེད་དགོས་རེད། འཕྲོད་བསྟེན་དེ་ལྷག་པར་དུ་གལ་ཆེན་པོ། ད་ཁ་སང་བར་ལམ་ང་དེ་བ་སྐད་ཆ་བཤད་མང་པོ་བྱུང་སོང་། ཁོ་ཤེས་ཡོན་ཤེས་ཡོན་ཞེ་པོ་གལ་ཆེན་པོ་རེད་དེ། མི་ཁོ་རང་ནད་གཅོང་ཅིག་རྟག་པར་ན་བསྡད་མཁན་ནི་ཤེས་ཡོན་ག་རེ་ཕན་ཐོགས་རེད། རེད་བ། འོ་དེ་འདྲ་ཡིན་དུས་འཕྲོད་བསྟེན་དེ་གཟབ་གཟབ་བྱས་ནས། འཕྲོད་བསྟེན་དེ་གཟབ་གཟབ་བྱས། ཤེས་ཡོན་དེ་ད་དོ་སྣང་དགོས་དགོས་པ་རེད། རེད་བ། ད་ཤེས་ཡོན་ཡག་པོ་ཡོང་ན་འཕྲོད་བསྟེན་ལ་ཕན་ཐོགས་རེད་བ། གང་ལྟར་སོ་སོ་གི་སྤྱོད་ལམ་ཁོ་རང་གི་ཆ་ནས་སྨན་ཁང་དེ་ཚོ་འདྲ་མི་འདྲ་ཞེ་དྲག་རང་འགྲོ་མ་དགོས་ཀྱི་བཟོས་དཔེ་གལ་ཆེན་པོ་རེད། ད་གཅིག་འགྲོ་དུས་དཀའ་ངལ་ཞེ་པོ་འདུག་བ། ཨེ་ནི་སྨན་ཁང་དེ་ཡག་པོ་ཡོད་མ་རེད། ཕ་གི་སྒུག་གི་ཡོད་རེད། པེ་ཤག་བཀོག་ཡས་ཆེད་དུ། དྲང་པོ་བཤད་ན། ལྷག་པར་དུ་ད་ནུབ་ཕྱོགས་པའི་གི System of Medicine ནུབ་ཕྱོགས་ཀྱི་སྨན་གྱི་འགྲོ་ལུགས་དེབ་དེ་འདྲ་ངས་དེ་མཚམས་མཚམས་ཀློག་གི་ཡོད། བྱེད་དུས་དཔེ་དེ་དེ་རེད་འདུག་བ། དཔེ་དེ་པེ་ཤག་བཟོ་ཡས་ཀྱི་དེ་ཞེ་པོ་ཤུགས་ཆེན་པོ་ཡོད་དེ་ངས་ཅི། ཨེ་ནི་ཏོག་ཙམ་མ་འགྲིག་ན་བཀོག་བཅད་གཏུབ་ཟེར་དེ་འདྲ་མ་གཏོགས་ཀྱི་ཁོ་ཆ་ཚང་དྲག་ཡས་ཀྱི་བཟོ་ཡས་ཐབས་ལམ་དེ་འདྲ་ཞེ་དྲག་མི་འདུག་བ། བྱས་ཙང་ང་ཚོ་ནང་པའི་གི་སྨན་ཡིན་ན་རེད། ནང་པའི་གཞུང་ཡིན་ན་རེད། ཁོ་ཏོག་ཙམ་ཧོ་ལི་སི་ཊིག་ཟེར་དེ་རྒྱ་ཆེ་ཟེར་ལྟ་ཡས་དེ། མ་གྱུར་སེམས་ཅན་ཐམས་ཅད་ཟེར་རེད་བ། རེད་བ། རྒྱ་ཆེན་པོ་ལྟ་ཡས་དེ་ཚོ་འདུག་བ། འོ་དེ་ཚོ་ཐོག་ནས་ང་ཚོ་དེང་སང་ནུབ་ཕྱོགས་པ་ནང་ལ་རེད་བ། གི་ལོ་བྷ་ལའི་ཟེ་ཤན་ནས་གཅིག་ཟེར་གི་འདུག་གོ་ལ་གཅིག་སྡུད་གཅིག་གྱུར་ཞེ་པོ་ལབ་པའི་སྐད་ཆ་རེད། དེ་གོ་ལ་གཅིག་གྱུར་ཟེར་དེ་མིས་མ་གཏོགས་ཤེས་ཀྱི་མ་རེད། ཤུགས་ཆེ་ཤོས། མི་ལ་བཤད་དེ་གཙོ་བོ་ཚོང་དང་འབྲེལ་ནས་བཤད་ཀྱི་ཡོད་རེད། ད་ང་ཚོ་དེ་སྔོན་ནས་མ་གྱུར་སེམས་ཅན་ཐམས་ཅད་བཤད་དེ་དུས་གཟི་བརྗིད་དེ་ཞེ་པོ་རེད་འདུག་བ། ད་ང་ཚོ་དེ་ཚོ་ངོས་འཛིན་བྱེད་དཔེ་གལ་ཆེན་པོ་རེད། འོ་དེ་འདྲས་བྱས་འདུག་ཟེར་ནས་ནི་བསམ་བློ་རྒྱ་ཆེ་ཟེར་བཏང་ཐུབ་ན། ཨེ་ནི་ང་ཚོ་དོན་དག་མེད་པ་གི་གཅིག་གཅིག་ལ་བགོ་བཤའ་བརྒྱབ་ནས་བཤད་བསྡད་ཡ་ཞིག་འདུག་བ། བོད་པ་མང་ཆེ་ད་དཔེ་ཡག་པོ་རེད། དངོས་གནས་དྲང་གནས་ཞེ་པོ་ཡག་པོ་ཡོད་རེད། ཡིན་ན་ད་དུང་སློབ་སྦྱོང་མང་ཙམ་བྱེད། རེད་བ། ཕྱོགས་ཕྱོགས་འཐེན་བྱས་དེ་ནི་ཕན་ས་རེད་མ་རེད། མིང་འདྲ་མི་འདྲ་བཏགས་ནས། མདོ་སྟོད་རེད། མདོ་སྨད་རེད། དབུས་གཙང་རེད། ཆོས་ལུགས་གཅིག་རེད་གཉིས་རེད། དེ་ལབ་བསྡད་མཁན་མང་པོ་གཅིག་གིས་ཁོ་རང་གི་དེ་ཞེན་ཁོག་ཡག་པོ་བྱེད་དགོས་ན་ཁོ་རང་གི་ཚོགས་པ་དེ་ནང་ལ་ཕན་ཐོགས་དངོས་གནས་ངེས་ཅན་ཡག་པོ་བྱེད་དགོས་རེད་བ། དེ་འདྲ་བྱས་བཞག་པ་ག་རེ་ཡོད་རེད། དེ་ཚོ་ལྟ་ནས། ད་ངས་ག་རེ་ཟེར་དགོས་རེད་ཟེར་ན། ངས་བོད་སུ་གང་ལ་མི་བཀར་ནས་བཤད་གི་མེད། ད་སྤྱིར་བཏང་ནས་ཟེར་བ། ད་མི་ག་བ་ཡིན་ན་བོད་པ་གཅིག་པུ་མ་རེད། སྤྱི་ཚོགས་ག་བ་ཡིན་ན་དེ་འདྲ་ཡོང་གི་འདུག་བ། དེ་ཚོ་རིགས་དེ་ཕན་ཐོགས་ཡོད་མ་རེད། རེད་བ། ལྷག་པར་དུ་ང་ཚོ་བོད་པ་ཡིན་ན་རྒྱ་མི་གིས་ང་ཚོ་གཅིག་པ་བརྩིས་ནས་ཕུད་བཞག་འདུག་མ་གཏོགས་ཀྱི་དབྱེ་བ་ཕྱེ་ནས་ཁ་ཤས་ཉར་ཁ་ཤས་ཕུད་བྱས་མི་འདུག་བ། དེ་བསམ་བློ་བཏང་དང་། དང་པོ་ང་ཚོ་སྐྱོ་བོ་ཞེ་པོ་འདུག་བསམ་བསམ་དངོས་གནས། འབོམ་གཡུག་དུས་མདོ་དབུས་ཁམས་གསུམ་ནང་ལ་འབོམ་གཡུག་ཡོད་རེད། མི་བསད་ཡོད་རེད། ད་མི་བསད་ནས་དཔེ་དེ་མི་དེ་ཚོ་ཁྱེད་རང་ཚོ་ཀློག་དེ་དེབ་ཀློག་གི་ཡོད་ཀྱི་རེད། དེ་བོད་པའི་ཧིས་ཊོ་རི་ཀློག་ན་ད་དེ་ཚོ་ཀློག་ན་ཕན་ཐོགས་ཡོད་རེད། དཔེར་ན་ང་ཚོ་ལི་ཐང་དགོན་ཆེན་གཏོར་སྟངས་དེ་ཚོ་བཤད་ད། ད་དགོན་པ་ནང་ལ་ད་ཡིད་ཆེས་བྱས་ནས་ད་དགོན་པ་ནང་ལ་བསྡད་ན་གཏོར་གི་མ་རེད་བསམ་བྱས་ནས་མཐའ་མ་འབོམ་གཞུས། མི་མང་པོ་བསད། ཨེ་ནི་སྐྱེ་དམན་སྤུ་གུ་དེ་ཚོ་ཁ་སྐྱེ་དམན་ཨ་མ་དེ་ཚོ་སྤུ་གུ་ཁྱེར་ཁྱེར་བ་ལ་དམག་འཛིང་། ཞེ་དྲག་འཛིང་ཐུབ་ཀྱི་མ་རེད་བ། དེ་ནས་བྲག་དང་གཡང་སྒང་ལ་མཆོངས་རང་སྲོག་བཅད་ཡིན། ད་དེ་ཚོ་ལོ་རྒྱུས་ཀློག་དེ་རེད། དེ་འདྲས་སྡུག་པོ་བཏང་འདུག་རྒྱ་མི་གིས། བྱེད་དུས་རྒྱ་མི་གིས་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་ཁོ་མནར་གཅོད་བྱས་ཡོད་རེད། སྡུག་སྦྱོང་བཏང་ཡོད་རེད་མ་གཏོགས་ཀྱི་དེ་དབྱེ་བ་རེ་ཅིག་ཕྱེ་མི་འདུག་བ། ད་དགྲ་གིས་དེ་འདྲས་བྱེད་དུས་ང་ཚོ་ཨེ་ནི་ང་ཚོ་དངོས་ཡོད་གནས་ཚུལ་ཡིན་ན་ད་སྐྱབས་བཅོལ་ནང་སླེབས་ཟེར་དུས་མདོ་དབུས་ཁམས་གསུམ་ཕན་ཚུན་ཆང་ས་ཁོ་རང་གཅིག་གཅིག་ལ་རྒྱབ་ཀྱི་ཡོད་རེད། དེ་ཤེས་ས་མི་འདུག་ད་ཐེངས་ཀྱི་དུས་ཚོད་ཡང་ངས་དེ་ག་ཚོད་འཕྲོས་ཤོར། ཁོ་ཕན་ན་བསམ་ནས་བཤད་ཀྱི་ཡོད་རེད་མ་གཏོགས་ཀྱི། ཁོ་ཤེས་ཡོན་སྲིད་བྱུས་ནང་ལ་འཆམ་མཐུན་སྐད་ཆ་དེ་ཚོ་ཡོད་རེད། དེ་ང་ཚོ་ད་ལྟ་འདི་འདྲ་འཆམ་མཐུན་མི་འདུག་ཟེར་ངས་གང་ཡང་བཤད་ཀྱི་མེད་དེ། ཡིན་ན་ཡང་ཁ་ཤས་ཁ་ཤས་ཀྱིས་དགོས་པ་རྒྱུ་མཚན་ག་རེ་ཡིན་ན་དེ་རྟག་པར་ཅིག་བཤད་བསྡད་ཀྱི་འདུག་བ། གཅིག་གི་ཕྱོགས་བྱས་ནས་གཅིག་གི་གཅིག་སོ་སོ་དགའ་ས་དེ་ལ100%ཡག་པོ་ཡིན་པའི་བཟོ་འདྲ་རྐྱང་རྐྱང་བཤད། མ་དགའ་ས་དེ་ལ་སྡུག་པོ་སྡུག་རྐྱང་ཡིན་པའི་བཟོ་འདྲ་རྐྱང་རྐྱང་བཤད་དེ་དེ་འདྲས་མ་བྱེད་ན་བསམ་གྱི་འདུག་ད་ངས་ལབ་ན་ང་མི་ཆུང་ཆུང་རེད། ཉན་མཁན་ཟེར་ཡོད་མ་རེད། ཡོད་མ་རེད་དེ། དེ་དུས་ཚོད་ང་ཚོ་ད་མང་ཆེ་ཡག་པོ་ཡིན་ཙང་ཁོ་གནས་ལུགས་ཤེས་ན་ཕན་གྱི་རེད་བ། ཨེ་ནས་དེ་འདྲའི་རྗེས་ལ་གང་བྱུང་མི་བྱུང་མ་འགྲོ་ཡ་ལ་ཕན་གྱི་རེད་བ། དེ་མེད་ན་ཡང་མེད་འགྲོ་བསམ་ནས་དོགས་པ་ཟ་ནས། ཡང་དེ་ཕྱོགས་གཏོགས་འགྲོ་ཡི་འགྲོ་དེ་འདྲ་ཡིན་དགོས་རེད་བ། འོ་དུས་ཚོད་རིགས་དེ་ཁོ་ཚོས་དེ་འདྲ་ཡིན་དུས་ང་ཚོས་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡང་གཅིག་ཁོ་རི་བོང་ཅལ་འདྲོགས་ལྟ་བུ་མ་བྱེད་བྱས་ནས་རྒྱུ་མཚན་བེད་སྤྱོད་བཏང་ནས། Faith against reason ཟེར་སྦྱོར་བ། རྒྱུ་མཚན་བེད་སྤྱོད་བཏང་ཡས་དང་ཡིད་ཆེས་བྱེད་གཉིས་ནང་ནས། ད་ག་རེ་ཟེར་དགོས་རེད། ཡིད་ཆེས་བྱེད་ཡས་དེ་རྒྱུ་མཚན་མཐོང་བའི་སྒོ་ནས་ཡིད་ཆེས་བྱེད། དཀྲོག་གཏམ་རྗེས་ལ་མ་འགྲོ་ཡས་དེ་ཚོ། ག་དུས་ཡིན་ན་སོ་སོ་མི་ཚེ་ནང་ལ་དཔེ་གལ་ཆེན་པོ་རེད། ད་དཔེ་གལ་ཆེན་པོ། ད་ངས་འདུག་ལྟ་དུས་དེ་མཐོང་གི་འདུག་མང་པོ། ང་ཚོ་བཟོ་འདྲ་བྱས་ན་ཤོར་གི་ཡོད་ཀྱི་རེད་བ། དེ་མི་རེད་བ། ཡིན་ན་དེ་སྐྱོན་དེ་མཐོང་བསྡད་ཀྱི་འདུག་དཀྲོག་གཏམ་བྱས་ནས་ངས་ནམ་རྒྱུན་དེ་གོ་བདེ་བོ་ཐོག་ནས་ལབ་གི་ཡོད། དཔེར་ན། རང་གཞན་གཏན་ཁྲིམས་ཀྱིས་ང་ཚོ་མི་ལུས་འདི་ལྟར་སྤྲད་པའི་སྐབས་ལ། མིག་གཉིས་སྤྲད་འདུག་བ། ཨམ་ཅོག་གཉིས་སྤྲད་འདུག་ཨ། ཁ་གཅིག་མ་གཏོགས་སྤྲད་མི་འདུག་ཨ་ཟེར་བ། བྱས་ཙང་ཁ་ནས་ཅིག་ཅིག་པག་པག་པག་ཟེར་ཤེས་ལ་མ་ཤེས་མང་པོ་མ་བཤད། མིག་གིས་སོ་སོ་དངོས་ཡོད་གནས་ཚུལ་དེ་མཐོང་བ་བྱས། ཨམ་ཅོག་གིས་དངོས་ཡོད་གནས་ཚུལ་དེ་གོ་མིག་གིས་དངོས་ཡོད་གནས་ཚུལ་མཐོང་ཡོད་ན་ཨ་ནི་དེ་འདི་མཐོང་སོང་། ང་རང་རང་གིས་གོ་སོང་ཟེར་བཤད། དེ་མེད་ན། ཅིག་གོ་ཡོད་ན་བྱུང་བྱུང་བྱུང་ན་མ་བཤད་གཡུག་ཞོག་ཁྱེད་རང་གིས་མཐོང་ཡོད་མ་རེད་ཐོས་ཡོད་མ་རེད་དེ། ཕར་ཁྱབ་སྤེལ་བྱས་དེ་ནི་ཆོས་སུ་ཁྱེར་མ་ག་ཚོད་བཤད་པ་ཡིན་ན་ཡང་། གང་ཞིག་ད་དེ་འདྲ་དེ་འདྲ་ཅིག་ཟེར་གི་འདུག་ད་ཟེར་ལབ་བཞག་ན་ཏོག་ཙམ་དྲང་པོ་རེད་བ། ཧ་ལམ་སོ་སོ་མཐོང་བ་འདྲ་བོ་དེ་འདྲ་རེད་འདུག་ད་ཟེར་ག་བྱས། ཨ་ནི་དེ་བྱས་ནས་ད་དེ་ང་ཚོ། དེ་ཡིན་ད་ཡང་ཨེ་རི་སི་ཊོ་ཊལ་ཟེར་འདི་སྐད་གྲགས་ཆེན་པོ་ཞེ་པོ་རེད་བ། ནུབ་ཕྱོགས་པའི་ལྟ་གྲུབ་སྨྲ་བ། ཁོ་རང་གིས་འདི་ནོར་འཁྲུལ་མང་པོ་བཏང་རེད། ཁོ་རང་གིས་མི་གཞན་དག་ཁ་ཉན་ནས་ཁྱོ་ག་དང་སྐྱེ་དམན་བྱས་ན་སྐྱེ་དམན་སོ་ཉུང་ང་ཡོད་རེད་ཟེར་ཐེངས་མང་པོ་ལབ་འདུག་བ། གཅིག་པ་ཡིན་ས་རེད་བ། གྲངས་ཀ་མང་ཉུང་། ད་དེ་ཚོ་བརྟག་དཔྱད་མ་བྱས་རེད། དཔེར་ན་ཁོ་རང་ཆང་ས་ཐེངས་མ་གཉིས་བརྒྱབ་རེད། སྐྱེ་དམན་གཉིས་ཀ་ཁ་གདངས་ཟེར་ལབ་ནས་སོ་གྲངས་ཀ་བརྒྱབ་ན་འགྲིག་ས་རེད་བ། འོ་དེ་བརྒྱབ་ཡོད་མ་རེད། འོ། ད་དེ་འདྲས་རེད། དངོས་གནས་ང་དཔེ་མཚོན་ཞུ་ཡས་དེ། ད་དེ་ཁོ་དེ་ཚོ་ང་རང་ཚོ་གི་དཔེ་དེ་ཡིན་གཅིག་མིན་གཅིག་ཧ་མ་གོ་ནས་ཨིན་ཇི་ནང་ལ་ཡིན་ན་དེང་སང་དཔེ་ཏོག་ཙམ་ཕྱི་རྒྱལ་དེ་ཚོ་ཡིན་ན་བསམ་བློ་བཏང་ཤེས་མཁན་དེ་ཚོ་ཇ་ཇི་མེན་ཊི་མ་བྱེད་ཟེར་བ། Don't be judge, don't make judgment. ཡག་པོ་མ་ཤེས་ན་ཁོ་གཅིག་ཡག་རེད་སྡུག་རེད་ཟེར་མ་ལབ་ཟེར་བ་རེད། དེ་ཡག་པོ་ཡོད་མ་རེད། མི་ལ་ཇུས་གཏོགས་བྱེད་དགོས་ཞེ་དྲག་ཞེ་དྲག་མི་འདུག་བ། ད་ང་ཚོ་ཡིན་ན་ཤོར་གི་ཡོད་རེད། ད་ང་ཤོར་གི་མི་འདུག་ཟེར་གི་མེད་ད། དེ་ནི་ཡག་པོ་མཐོང་མི་འདུག་བ། དེ་ཚོ་རིགས་དེ་འདྲ་བྱས་ནས་དེ་ཚོ་དུ་བསམ་བློ་བཏང་བྱས་ནས་གང་ལྟར་བསམ་བློ་ཏོག་ཙམ་རྒྱ་ཆེ་ས་ཅིག་བཏང་། རང་དང་གཞན་ཚང་མ་བདེ་སྐྱིད་ཡོང་ངེས་བསམ་བློ་ཅིག་བཏང་། ཨེ་ནས་བསམ་བློ་ཞེ་དྲག་བཏང་ཐུབ་མི་འདུག་ན་སྐུ་མདུན་བཀའ་སློབ་དེ་ཚོ་ཡང་སེ་ཉན། ད་དེ་ལ་ད་མ་བརྩི་མཁན་ཡོད་ཀྱི་མ་རེད་བ་ཕལ་ཆེར། འདུག་བྱས་བྱས་ནས་ད་སོ་སོ་གིས་ད་གང་ལྟར་ངས་ད་སྡོམ་རྒྱབ་དགོས། ད་དུས་ཚོད་རྫོགས་འགྲོ་གི་འདུག་སྡོམ་རྒྱབ་ན། སོ་སོ་དཔོན་པོ་དེ་སུ་རེད་ཟེར་ན་སོ་སོ་སེམས་དེ་རེད། ད་མདོར་བསྡུས་ན། འོ་ད་སེམས་དེ་ལ་ཏོག་ཙམ་བདག་པོ་བརྒྱབ་ནས་སེམས་དེ་གི་ལྟ་སྟངས་ཡག་པོ་ཅིག་བཟོ་མ་ཐུབ་ན་འོ་ད་སེམས་དེ་གིས་སྡུག་བསྔལ་སྤྲད་ཀྱི་རེད་ད། འགྲོ་མི་དགོས་ས་ལ་འགྲོ་བཅུག་གི་རེད། འོ་ད་གཅིག་ཁྱེར་ཤོག་ཟེར་གི་རེད། གཉིས་ཁྱེར་ཤོག་ཟེར་གི་རེད། འདོད་པ་གང་ཡང་ཡོད་མ་རེད་ད། དེ་བྱེད་དུས་སེམས་དེ་ལ་ལུས་དེ་སྙིང་རྗེ་ཁོ་ཕྱི་ལོགས་མཐོང་ཡས་འདྲ་ཅིག་ཡོད་རེད་མ་གཏོགས་ཀྱི་གཡོག་པོ་རེད་སེམས་ཀྱི། བཀའ་བཏང་མཁན་སེམས་རེད། ཁོ་མཐོང་ཡས་ཡོད་མ་རེད་དེ་སྦུག་དེ་ལ་བསྡད་ནས་བཀའ་ཅིག་བཏང་བཞག་དུས། ཨ་ནི་འདྲ་མི་འདྲ་18་བྱས་ནས་དཀའ་ངལ་ཞེ་པོ་ཅིག་ཡོད་དུས་ད་དེ་འདྲ་ཡིན་ཙང་ཨ་ནི་སེམས་ལ་སེམས་ཀྱི་ལྟ་སྟངས་དེ་འགྱུར་བ་གཏང་དགོས་འདུག་བཟོ་བཅོས་རྒྱབ་དགོས་འདུག་ད་བཟོ་བཅོས་རྒྱབ་དགོས་འདུག་ཟེར་ཏེ་ད་ག་ས་རྒྱལ་བ་རིན་པོ་ཆེ་གསུངས་ཙང་བྱེད་ཀྱི་འདུག་ཟེར་རེད་བ། གཅིག་བྱས་གཅིག་གིས་སངས་རྒྱས་ཀྱིས་གསུངས་རེད། དེ་འདྲའི་རྒྱུ་མཚན་མ་རེད། རྒྱལ་བ་རིན་པོ་ཆེ་གསུངས་ཡོད་རེད། བདེན་པ་ཏན་ཏན་ཡིན་གྱི་རེད། སངས་རྒྱས་གསུངས་ཡོད་ཏན་ཏན་ཡིན་ན་ག་འདྲ་རེད་ཤག་སོ་སོས་དཔྱད་པ་བྱས། དཔྱད་པ་བྱས་ན་ང་ཚོས་མི་ལ་དཔེ་དེ་དཔྱད་པ་བྱེད་ཡས་ཀྱི་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མགོ་ཆེན་པོ་འཁྱེར་བསྡད་ཡོད་དེ་རེད་བ། སེམས་ཅན་ཚང་མའི་ནང་ནས་མགོ་ཆེ་ཤོས་མིས་འཁྱེར་བསྡད་ཡོད་རེད། ད་གཟུགས་པོ་ལ་དཔེ་བས་ཟེར་གོ་རེད་ད། ད་སེམས་ཅན་ཁ་ཤས་གཟུགས་པོ་ཆེན་པོ་དེ་ལ་དཔེ་མགོ་ཆེ་དེ་ཡོད་རེད། ད་གཟུགས་པོ་ལ་ལྟོས་པས་ཕལ་ཆེར་མི་མགོ་ཆེ་ཤོས་རེད་ཟེར་གི་འདུག་བ། མགོ་ཆེ་དེ་མ་ཆེ་ཅིག་ལ་སྤུ་གུ་སྐྱེས་ས་ནས་ཟླ་བ་6་ཙམ་ཅིག་ད་ཧ་ལམ་མགོ་ཡར་བཀྱག་ཐུབ་མི་འདུག་བ། རེད་བ། རེད་མ་རེད། ཁོ་དངོས་ཡོད་གནས་ཚུལ་ལྟ་ད་ཧ་གོ་རེད། ད་མགོ་ཆེན་པོ་དེ་ན་ཀླད་པ་ཆེན་པོ་ཅིག་འཁྱེར་དེ་ཡོད་རེད་བ། འོ་དེ་བེད་སྤྱོད་བཏང་ཟེར་གོ་རེད་ད། ད་བསམ་བློ་བཏང་ཡ་ཆེད་དུ་རེད་དེ། ད་བསམ་བློ་བཏང་དུས་ད་ག་རེ་བྱེད་དགོས་རེད་ཟེར་ན་བསམ་བློ་མ་བཏང་བ་བྱེད། ག་ཚོད་བསམ་བློ་ཅིག་བཏང་བ་ཡིན་ན་སྡུག་གི་ཕྱོགས་དེ་ཕྱིན། ལས་སླ་ཕྱོགས་དེ་ཕྱིན། མི་བསད་གཏུབ་ཡས་ཇག་པ་རྒྱབ་ཡས་རྐུ་མ་རྐུ་ཡས་དེ་ཚོ་ལས་སླ་བོ་རེད་བ། མི་ཞིག་གིས་ལོ་གཅིག་ལ་དཀའ་ལས་རྒྱབ་ཤོག་ཤོག་ཁྱོད་དེ་རྐུ་མ་རྒྱབ་ཡས་དེ་ཉེན་ཁ་ཏོག་ཙམ་ཡོད་ཀྱི་རེད་མ་གཏོགས་ལས་སླ་བོ་རེད་བ། འོ་སྡུག་ག་ཕྱོགས་ལ་ཕྱིན། ཨ་ནི་ཡག་ག་ཕྱོགས་ལ་མ་ཕྱིན་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་ད་སེམས་དེ་བཟང་པོ་ཕྱོགས་ལ་འགྱུར་བ་བཏང་། བཟང་པོ་ཕྱོགས་ལ་འགྱུར་བ་བཏང་ན་མི་གཅིག་གིས་ད་མི་གྲངས་ལས་འདས་པ་བདེ་སྐྱིད་སྤྲད་ཐུབ་ཡས། ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་འདུག་རེད་བ། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ང་ཚོ་ཡོང་གི་མ་རེད། ཁོང་སྐྱེས་བུ་དམ་པ་རེད། མ་འདྲ་རེད་དེ། ང་རང་ཚོ་ཡིན་ན་དཔག་ཚོད་ཀྱིས་སྐུ་མདུན་བཀའ་གནང་གི་འདུག་བ། མི་ཚེ་ནང་མི་ཚེ་དམིགས་ཡུལ་ནང་ལ་བྱུང་ན། གཞན་དག་མ་བྱུང་ན་མི་10་20་གཅིག་ལ་ཁྱོད་རང་ཕན་ཐོགས་བྱས། དེ་ནས་ཁྱོད་རང་མི་ཚེ་ད་འགྲིག་རེད། དོན་དང་ལྡན་པ་བྱུང་རེད། ད་ཕན་ཐོགས་བྱས་ཚར་ལ་མི་15་20་གཅིག་ལ་མ་སྐྱིད་པ་བཟོས་ན། ག་རེ་ག་རེ་རག་ཡོད་རེད། སོ་སོ་ལ་དྲང་པོ་བཤད་ན། འོ་འདུག་ཟེར་རེད། དེ་འདྲ་ཡིན་དུས་ད་ང་ཚོ་བརྒྱ་བཤད་སྟོང་བཤད་ན་ང་ཚོ་བསྡད་མ་བཅུག་མཁན་རྙོག་དྲ་ལུང་པ་གང་བཟོ་བསྡད་མཁན་དེ་ནང་གི་བསམ་བློ་བཏང་སྟངས་དེ་ལྷག་པར་དུ་ཉོན་མོངས་ཟེར་མཁན་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་ད་འདི་ཚོ་གི་གནོད་ཚབས་ག་ཚད་སྐྱེལ་གི་འདུག་སོ་ཚན་རིག་པ་བརྟག་དཔྱད་བྱེད་སྟངས་ནང་བཞིན་བྱས་ནས་ཆོས་གཅིག་པུ་ལ་དེ་མ་ཡིན་པ་བྱས་ནས་སོ་སོ་རང་གི་བརྟག་དཔྱད་བྱས། ད་དཔེར་ན་ངས་ད་གིན་ཁོང་ཁྲོ་སྐོར་ལ་ལབ་སོང་བ། ད་ཁོང་ཁྲོ་ཟེར་བ་ཅིག་ང་ཚང་མ་ལངས་ཀྱི་ཡོད་རེད་བ། ཨ་ནི་ཁོང་ཁྲོ་ལངས་པའི་རྗེས་ལ་བལྟ་ད་ག་རེ་ཕན་གི་འདུག་ཁ་ནས་སྐད་ཆ་ག་འདྲས་ཅིག་ཐོན་གི་འདུག་དེ་ཐོན་ཚར་བའི་རྗེས་ལ་རྒྱག་རེས་ཤོར་ཚར་བའི་རྗེས་ལ་སོ་སོའི་བདེ་སྐྱིད་ག་འདྲས་ཡོང་གི་འདུག་ཁོང་ཁྲོ་ལངས་པའི་སྐབས་ལ་གདོང་གི་རྣམ་འགྱུར་ག་འདྲས་ཅིག་འདུག་ནམ་རྒྱུན་གདོང་རྣམ་འགྱུར་སྙིང་རྗེ་པོ་བྱུང་ན་ཁོང་ཁྲོ་ལངས་པ་སང་ལ་ཞེད་སྣང་ཚ་པོ་ཆགས་འདུག་མིག་དེ་ཚོ་དམར་པོ་ཆགས། དབུགས་བཏང་ཐུབ་ལ་མ་ཐུབ་བྱས། ཁ་ནས་སྐད་ཆ་ཐོན་ཐུབ་ལ་མ་ཐུབ་བྱས། ཁྲག་ཤེད་འཕར། དེ་དངོས་ཡོད་གནས་ཚུལ་རེད། ངས་འུར་རྒྱབ་ཀྱི་ཡོད་མ་རེད། རེད་བ། འོ་འདི་འདྲས་རེད། དཔེ་དེ་ང་ཚོ་གེ་སི་པུ་རི་ཅིག་འདུག་བ། འདི་ནང་བཞིན་ཕར་གས་ཆོག་ཆོག་འདི་ཆགས་འགྲོ་བ་རེད། འོ་འདི་འདྲས་བྱེད་དུས་ད་ཨ་ནི་དཔེ་མཚོན་ཆེ་ས་བསམ་བློ་བཏང་བ་ཡིན་ན་ནི། རྡུལ་ཕྲན་མཚོན་ཆ་དེ་ཚོ་གཡུགས་ནས་ད་མི་ས་ཡ་མང་པོ་བསད་ཡས་ལ་དངངས་སྐྲག་མི་ད་ཉེ་ཆར་མཐོང་སོང་བ། ལུང་པ་མང་པོ་ལ་ད་མི་100་200་བསད་བཞག་ཐེ་ཚོམ་ཁོ་རང་མི་འདུག་གཡུག་རྐྱང་རེད་འདུག་བ། དེ་འདྲས་ཅིག་རེད། ད་མི་ལུས་ལེན་ག་རེ་བྱོས་ད་དྲང་པོ་བཤད་ན། རེད་བ། འོ་དེ་འདྲས་ཡིན་དུས་དེ་ཅིག་ག་རེ་ཟེར་དགོས་རེད། ངའི་སྐད་ཆ་དེ་ཆོས་ཞེ་དྲག་ཡོད་མ་རེད། འདྲ་མི་འདྲ་བཤད་དེ་རེད་ད། ད་ཡིན་ན་ངས་ང་རང་གཤིས་ཀ་ཁོ་རང་ལ་ཏོག་ཙམ་གོ་ཡས་ཡོད་པ་ཅིག་བཤད་ཐུབ་ན་བསམ་ནས་བཤད་ཀྱི་ཡོད། འོ་དེ་བྱས་དུས་ད་གོ་ཡས་རབ་ཅིག་འདུག་ན་ནི་དེ་ཉན་རོགས་བྱེད། གོ་ཡས་རབ་ཅིག་མེད་ན་ནི་ ཕྱི་ལོགས་དེ་བ་བཞག་ན་འགྲིག་རེད། སྲིད་སྐྱོང་ཚོགས་ཁང་ལ་བཞག་ལབ་ན་ཡག་པོ་མི་འདུག་ཨ་ཡ། འོ་འདུག་སེ་བྱས་བྱས་གང་ལྟར་ནམ་རྒྱུན་ནས་ད་སོ་སོ་ག་རེ་ཟེར་དགོས་རེད། བློ་དེ་ག་དུས་ཡིན་ན་བློ་དེ་ཕྱོགས་ལྷུང་མེད་པ་ཅིག་དགོས་རེད། བློ་དེ་ག་དུས་ཡིན་ན་ཕྱོགས་ལྷུང་མེད་པ། ཕྱོགས་སུ་ལྷུང་བའི་སེམས་ཀྱིས་ནི། ཞི་བ་ནམ་ཡང་མྱོང་མི་འགྱུར་ཟེར་བྱས། མཁན་ཆེན་ཞི་བ་འཚོ་གིས་ཐག་བཅད་ནས་གསུངས་འདུག་བ། བློ་དེ་ཕྱོགས་སུ་ལྷུང་བསྡད་ཡོད་ན། པིས་ཡོང་ངེས་མེད་པ་ཞི་བ་ཡོང་ངེས་མེད་པ་ཐག་ཆོད་རེད་ཟེར་ནས་དེ་འདྲ་གསུངས་འདུག་བ། འོ་དེ་འདྲ་བྱེད་དུས་མདོར་བསྡུས་ན་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་དེ་སྡེ་ཚན་སྡེ་ཚན་བྱས་ནས་མང་པོ་ཡོད་རེད། དེ་རྣམ་པ་ཚོ་ཡང་སེ་སློབ་སྦྱོང་སྦྱང་། ད་སྙིང་པོ་འདྲ་བོ་དེ། ཕུགས་རྒྱང་རིང་པོ་གཅིག་ལ་བདེ་སྐྱིད་ཐོབ་ཡ། རང་བདེ་སྐྱིད་ཐོབ་ཡ། གཞན་བདེ་སྐྱིད་ཐོབ་ཡ། རྒྱལ་ཁབ་དེ་བདེ་སྐྱིད་ཐོབ་ཡ་དེ་རེད། ད་འདི་ཐབས་ལམ་དེ། མི་ཡོན་ཏན་ཡོད་མཁན་འཇོན་ཐང་ཡོད་མཁན། ཕོད་པ་གསུམ་ཟེར་གྱི་ཡོད་བ། བསམ་ཕོད་པ། བྱེད་ཕོད་པ། བཤད་ཕོད་པ་ཟེར་གྱི་ཡོད་བ། ཕོད་མཁན། ཡང་བཟང་པོ་ཡོད་ན་ལས་ཀ་བྱེད་མ་ཐུབ་མཁན་དེ་འདྲ་མ་ཡོང་། ལས་ཀ་བྱེད་ཐུབ་མཁན། རེད་བ། འོ་དེ་འདྲས་ཀྱི་མི་རིགས་སྐྱབས་མགོན་རིན་པོ་ཆེ་ང་ཚོ་བསྔགས་བརྗོད་ཞེ་པོ་གནང་འདུག་བོད་པ་ཚོ་ལ་ཁྱེད་རང་ཚོ་གསན་ཡོད་རེད། བོད་པའི་མི་རིགས་གྱོང་པོ་རེད་ཟེར་འདུག་ད་གྱོང་པོ་ཡིན་པ་ང་ཚོས་བསྟན་དགོས་རེད་བ། རེད་བ། གྱོང་པོ་རེད། ད་སྔོན་མ་དེ་བ་ཡིན་ན་གྱོང་པོ་རེད། ད་རིག་གཞུང་འདི་འདྲའི་བཀའ་འགྱུར་བསྟན་འགྱུར་བསྒྱུར་བཞག་པ་དེ་ཚོ་བལྟས་ཏེ་ད་རིན་ཐང་ཆེན་པོ་ཞེ་པོ་དེ་འདྲ་རེད་བ། ད་ད་ལྟ་མི་རབས་འདི་གི་དེ་ལ་ནང་བཞིན་ཤེས་བྱ་ནང་འདྲེན་བྱེད་ག་ཚོད་ཤུགས་རྒྱབ་དགོས་ཀྱི་འདུག་རེད་བ། ཁོ་མི་འབོར་ཉུང་ཉུང་བྱས་ན་ཁོ་མི་འབོར་ཉུང་ཉུང་དེ་ལ་ཆོས་དང་རིག་གཞུང་ཡག་པོ་ཅིག་ཡོད་དུས་དེ་ལ་བརྟེན་ནས་མི་མང་པོ་ཞེ་པོ་ཅིག་དགའ་བོ་བྱས་ཏེ་ཡོང་གི་འདུག་བ། ངས་ནམ་རྒྱུན་ལབ་བསྡད་དགོས། རྡ་རམ་ས་ལ་སོ་རུ་བྱས་ན་ལུང་པ་ཆུང་ཆུང་ཅིག་རེད། ད་སྐྱབས་མགོན་རིན་པོ་ཆེ་ཞེ་པོ་བཀའ་དྲིན་རེད་མ་གཏོགས་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད་དེ། ཕྱི་རྒྱལ་ཞེ་པོ་ཅིག་དཔེ་དེ་ནད་ཡམས་དེ་དཔེ་དེ་ཡོད་གི་ཡོད་གི་ལ་རྒྱུག་དགོས་མཁན་དེ་རེད། ང་ལ་མང་པོ་ཐུག་སོང་། Thank God I'm back in Dharamsala. ད་རྡ་རམ་ས་ལ་ལྷོད་ཤིག་ཤིག་འདུག་ཟེར། སྙིང་རྗེ། ང་ཚོ་དཔེ་མཛོད་ལ་སློབ་སྦྱོང་བྱེད་ཐེངས་སྤོ་ལགས་དེ་འདྲ་ཡོད། ལོ་60་བརྒལ་ཟེར་གི་དེ་འདྲ། གོ་སྐབས་ཅིག་རག་དང་ལམ་སང་རྒྱུག་ཡོང་གི་འདུག་དེ་ག་ས་ཆ་ང་ཚོ་དགའ་པོ་བྱེད་ཡ་རིག་གཞུང་ཞིག་འདུག་བ། འོ་བྱས་ཙང་ད་ངས་མཐའ་སྡོམ་དེ་ལ་ང་ཚོ་བོད་པའི་གི་ཁ་གཏད་དེ་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་ཕེབས་ཚར་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་གི་སེམས་ལ་ག་རེ་བཞག་དགོས་འདུག་ཟེར་ན། བོད་པའི་གི་བོད་པ་དང་བོད་ཟེར་དེ་ཐུན་མོང་མ་ཡིན་པའི་ངོ་བོ་དེ་བསྡད་ཐུབ་པའི་དོན་དག་ལ་ཕྱོགས་གཅིག་ལ་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་ཡ་རབས་བཟང་སྤྱོད། ཆོས་དང་རིག་གཞུང་ལ་གཞིར་བཞག་པའི་ཡ་རབས་བཟང་སྤྱོད་དེ་ཡག་པོ་གཅིག་ངོས་འཛིན་བྱས་ནས་དེ་ཉར་གང་ཐུབ་ཐུབ་ཉར། དེ་གཅིག་བྱེད། གཉིས་པ་དེ་ང་ཚོ་ནང་ཁུལ་གཅིག་གཅིག་ལ་འཆམ་མཐུན་ཡག་པོ་གཅིག་བྱེད། ཨ་ནི་ཕར་ཕྱོགས་ཀྱིས་གཅིག་སྡུག་པོ་རེ་བཤད་ན་དེ་མི་རེས་སྡུག་པོ་བཤད་སྲིད་ཀྱི་རེད་བ། དེ་ལམ་སང་ཁོ་ལ་དགྲ་འདྲ་བོ་ཅིག་བསྟུན་ནས་སང་ཉིན་ནས་ཁོ་གཡོལ་ནས་ཁ་མ་གྲགས་དེ་འདྲ་བྱེད་རྒྱུ་ཡོད་ས་མ་རེད། ང་ཚོ་དེ་འདྲ་ཤོར་གི་འདུག་བ། ད་དེ་བྱེད་དུས་ནི་ཁོའི་བར་ད་མ་ཡོད་རང་ཡོད་ཅིག་ཆགས། ཨ་ནི་ཐག་རིང་དུ་རིང་དུ་འགྲོ། ད་ཁོ་དེ་འདྲ་ཅིག་བཤད་དེ་འདྲ་བཤད་པ་ཡིན་ན་ཁོ་མི་རེད་འདྲ་མི་ཁོ་སངས་རྒྱས་ནི་མ་རེད། ད་སྡུག་པ་ཤོར་སྲིད་ཀྱི་རེད། དེ་ནི་ཕར་བཤད་ཁོ་ཐག་རིང་པོ་མ་བྱས་སྐད་ཆ་འདྲ་བཤད་བྱས་ན་ཡང་ཁོས་ཡག་ག་ཆགས་ཏེ་མཐོང་ཡོང་གི་རེད་བ། དེ་འདྲས་དེ་འདྲས་བྱས་ནས་གྲོགས་འདྲིས་ཆགས་ནས་ཨ་ནི་གཅིག་གཅིག་ལ་གང་འཚམ་གཅིག་ནས་སྐད་ཆ་དཔེ་མདུན་ཁོ་རང་མི་འཛུགས་འཛུགས་འགྲོ་བྱས་ནས་རྒྱག་རེས་བརྒྱབ་ནས་སེམས་གཏིང་གི་གཅིག་གཅིག་ལ་མི་དགའ་བ་མེད་པ་དེ་འདྲ་ཆགས་ཡ་ཡོད་རེད། དེ་འདྲས་ད་དེ་ཚོ་ཚང་མ་ལ་སློབ་སྦྱོང་དགོས་ཀྱི་འདུག་བ། སློབ་སྦྱོང་སྦྱང་དགོས་ཀྱི་འདུག་བ། འོ་དེ་འདྲས་ཅིག་ད་ངའི་སྐད་ཆ་ཆོ་ཡོད་ལ་མེད་ལ་དེ་རྫོགས། དེ་འདྲས་ཅིག་ཐུགས་ལ།